པའི་ཚིག་བཟང་གིས་མདུན་བསུས་ཏེ། བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9པའི་ཚེས་2། ཕྱི་ལོ་2025ལོའི་ཟླ་བ་10པའི་ཚེས་23ཉིན། རྡ་ས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་ཧྲིལ་པོ་65འཁོར་བའི་དབུ་བརྙེས་དུས་ཆེན་གྱི་མཛད་རིམ་འདིར་ཆེད་དུ་ཕེབས་པའི་མགྲོན་གྱི་གཙོ་བོ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་མཆོག་དང་། དེ་བཞིན་སྐྱབས་གནས་དགེ་འདུན་གྱི་སྡེ་དང་བོད་ཁྱིམ་སློབ་གྲྭའི་སྤྱི་ཁྱབ་གཙོ་འཛིན་གཙོས་པའི་མཛད་གཙོ་རྣམ་པ། གཞན་ཡང་སྐུ་མགྲོན་རྣམ་པ། སློབ་གྲྭ་ཁག་གི་འགན་འཛིན་རྣམ་པ་དང་འཛུལ་ཞུགས་པ་རྣམ་པ། བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་དང་གཤམ་འོག་ཏུ་བཞུགས་པའི་སློབ་གཉེར་བ་ཡོངས་ལ་གུས་པས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་བསུ་བ་ཞུ། འདི་ལོ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་སྐུའི་བཀྲ་ཤིས་གོ་སྟོན་གྱི་ལོ་འདི་ནི། བོད་མི་ཚོས་བྱམས་བརྩེའི་ལོ་ཞེས་ལོ་འཁོར་མོ་འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ང་ཚོ་བོད་ཕྲུག་ཁྱིམ་སྡེའི་ལས་སློབ་ཡོངས་ནས་ཀྱང་བྱམས་བརྩེའི་ལོ་ཞེས་ལས་རིམ་མི་ཉུང་བ་ཞིག་སྤེལ་དང་སྤེལ་བཞིན་ཡོད་ལ། དེ་རིང་བོད་ཁྱིམ་སློབ་གྲྭ་དབུ་བརྙེས་པའི་དུས་ཆེན་གྱི་ཉིན་དང་པོའི་ཕྱི་དྲོའི་མཛད་རིམ་འདི་ཡང་དེའི་ཆ་ཤས་སུ་གཏོགས་པའི་མཛད་རིམ་ཞིག་ཡིན། དོ་དགོང་གི་ལས་རིམ་འདི་བཞིན་ནམ་རྒྱུན་དང་ཅུང་མི་འདྲ་བར་སློབ་གྲྭ་ཁག་སོ་སོར་བརྗོད་གཞི་མི་འདྲ་བའི་ཐོག་གོ་སྒྲིག་ཞུས་ཡོད་པས་ལྷན་རྒྱས་ཚོས་དགྱེས་གཟིགས་ཡོང་བ་ཞུ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་དེ་རིང་དགོང་དྲོའི་ལས་རིམ་གྱི་མདོ་འཛིན་པ་ཚེ་རིང་ལྷ་མོ་ཡིན། སྒྲིག་གཞི་ཁག་གཤམ་གསལ། དང་པོ། སློབ་ཁག་སོ་སོའི་བརྗོད་གཞི་གཏན་འབེབས་གཞིར་བཟུང་གསུང་བཤད་གནང་རྒྱུ། གཉིས་པ། འཛུལ་ཞུགས་གནང་མཁན་སློབ་གཉེར་བ་འཛིན་རིམ་དང་ཕོ་མོ་ཁྱད་པར་གང་ཡང་མེད། གསུམ་པ། གསུང་བཤད་གནང་མཁན་སོ་སོའི་དུས་ཡུན་ཟིན་མཚམས་དྲི་བརྡ་ཞིག་བཏང་རྗེས་སྐར་མ་1གི་ནང་ཚུད་རང་སོ་སོའི་གསུང་བཤད་མཇུག་བསྡོམས་གནང་རྒྱུ། བཞི་པ། གསུང་བཤད་གནང་མཁན་རྣམས་ཀྱིས་སྡིངས་ཆའི་སྟེང་ལ་ཤོག་བུ་རྣམས་འཁྱེར་ཆོག་ཀྱང་། དངོས་གཞིའི་གསུང་བཤད་གནང་སྐབས་ཤོག་བུ་གཟིགས་མི་ཆོག་ལྔ་པ། བརྗོད་གཞི་ཨང་དང་པོ་དང་དྲུག་པ་གཉིས་སློབ་ཁག་སུ་ཡིན་རུང་འོས་སྦྱོར་པི་པི་ཊི་བཀོལ་སྤྱོད་གནང་རྒྱུ། དྲུག་པ། གསུང་བཤད་གནང་མཁན་ནས་གཙོ་བོ་སྒྲ་གསལ་པོ། ལུས་ཚུགས་པོ། ཚིག་དོན་གོ་རིམ་ལྡན་པ། འོས་སྦྱོར་དང་གསུང་བཤད་གཉིས་མཚུངས་ཤིང་བརྗོད་གཞི་མཚམས་ལས་མ་བརྒལ་བ་བཅས་དགོས། བདུན་པ། གསུང་བཤད་གནང་མཁན་ཚོས་སོ་སོའི་སློབ་གྲྭའི་སྒྲིག་ཆས་འཐུས་ཚང་གྱོན་དགོས། བརྒྱད་པ། གསུང་བཤད་གནང་སྐབས་བོད་སྐད་གཙང་མ་སྐྱོན་རྒྱུ་དང་། དེ་ཡང་སྐད་གཞན་བེད་སྤྱོད་གཏོང་དགོས་ངེས་བྱུང་ཚེ། ཡུལ་གང་གི་སྐད་ཡིན་པ་གསལ་པོ་གསུང་དགོས་པ་ཡིན། དཔེར་ན། དབྱིན་སྐད་དུ། རྒྱ་མི་སྐད་དུ་ལྟ་བུ། ཞེས་འབོད་དེ་བེད་སྤྱོད་བཏང་ན་ལེགས། དགུ་པ། ད་རེས་རྩོམ་རིག་འདུ་འཛོམས་ཀྱི་བང་རིམ་དེ་བཞིན་གྱེན་ཐོ་རྒྱག་མི་དགོས་པར་བརྗོད་གཞིའི་བང་རིམ་གཞིར་བཟུང་གནང་རྒྱུ་ནས་གཏན་འབེབས་བཏང་བ་ལྟར་རེད། 10པ། དོ་དགོང་གི་ལས་རིམ་དེ་སློབ་ཁག་སོ་སོ་ནས་འཛུལ་ཞུགས་ཀྱི་ཆ་ཤས་བླངས་པ་ལས། འགྲན་བསྡུར་གྱི་ངོ་བོ་གང་ཡང་མེད། གཤམ་ལ་སློབ་མ་བསྟན་འཛིན་འཇམ་དབྱངས་ལགས་ནས་ལས་རིམ་དངོས་སུ་དབུ་འཛུགས་གནང་གི་རེད། བྱམས་བརྩེ་ཞི་བདེས་ཕོངས་པའི་དུས་རབས་འདིར། སྐྱེ་འགྲོའི་ཡིད་གདུང་ཞི་བའི་སྨན་གྱི་མཆོག་དམ་ཆོས་རིན་ཆེན་ནོར་བུས་གཞི་མཛད་པ། སྨན་གྱི་རྒྱལ་པོས་བཀུར་ཞིང་བརྟན་བཞུགས་གསོལ། ལས་རིམ་གྱི་ཐོག་མར་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་སྐུ་ཚབ་བསྟན་འཛིན་རྒྱ་མཚོ་ལགས་འཛིན་རིམ་11ཡིན་པ་ཁོང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ལས་གང་རུང་གཅིག་གི་ཐོག་ལ་འོས་སྦྱོར་བརྒྱུད་ནས་གསུང་བཤད་གནང་རྒྱུ། ཧ་ལོ། ཅེག་སྐུ་ལ་ངུར་སྨྲིག་ཆོས་གོས་རྣམ་གསུམ་བཀླུབས་ཤིང་བརྗིད། གསུང་དབྱངས་འབྲུག་སྒྲ་བསྒྲགས་ཤིང་སྙན་པའི་ངང་ཚུལ་ཅན། ཐུགས་རྒྱུད་བྱང་སེམས་སྟོང་ཉིད་མངོན་སུམ་གཟིགས་པ་དང་། བོད་འབངས་འཛམ་གླིང་རྒྱན་མཆོག་གོང་ས་མཆོག་ལ་འདུད། ཅེས་པའི་རྒྱལ་བའི་སྐུ་གསུང་ཐུགས་ལ་ཚིགས་སུ་བཅད་པ་སྔོན་དུ་བཏང་ནས། དེ་རིང་ངས་གཏམ་བཤད་ཞུ་རྒྱུ་ནི། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་ལས། གོང་ས་མཆོག་བོད་མི་ཞིག་ཡིན་པའི་ཆ་ནས། བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་ཁོར་ཡུག་བཅས་པར་ འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་མཛད་འཕྲིན་མཐའ་ཡས་པ་ཞུས་པ་ལས་དུས་ཚོད་དང་བསྟུན་ནས་ཆུ་ཐིགས་ཙམ་ཞུ་རྒྱུ་ཡིན། དང་པོ། ཆོས་ཕྱོགས་དང་འབྲེལ་བའི་སྐོར། རྒྱལ་བའི་བསྟན་པ་རིན་པོ་ཆེ་བཤད་སྒྲུབ་ཟུང་འབྲེལ་གྱི་སྒོ་ནས་འཛིན་སྐྱོང་གནང་རྒྱུར་དགོངས་པ་ཆེ་བཞེས་གནང་སྟེ། རྣམ་རྒྱལ་གྲྭ་ཚང་དང་རྒྱུད་སྟོད་སྟོད་སྨད་གཉིས། སྔགས་བཙུན་གྱི་དགོན་པ་བཅས་ལ་བཤད་གྲྭ་གསར་དུ་བཙུགས་ཏེ་བསླབ་པ་སློབ་གཉེར་གནང་གི་ཡོད་པ་ནི་གསར་གཏོད་ཀྱི་རང་བཞིན་ཞིག་ཆགས་ཡོད། དེ་བཞིན། གདན་ས་ཁག་གསུམ་དང་རིས་མེད་བཤད་གྲྭ་ཚོའི་ནང་སྒྲུབ་གྲྭ་གསར་གཏོད་གནང་། དགོན་སྡེ་ཁག་གི་ནང་བཤད་གྲྭ། སྒྲུབ་གྲྭ། སློབ་གྲྭ་བཅས་གྲྭ་གསུམ་གྱི་གསར་གཏོད་བཏོན་ཡོད་པ་ནི་གོང་ས་མཆོག་གི་བཀའ་དྲིན་ཡིན། ལྷག་པར་དུ་བཙུན་མའི་དགོན་པའི་ནང་དུ་ཡང་ནང་ཆོས་བསླབ་པ་སློབ་གཉེར་བྱེད་དགོས་གསུངས་པ་བཞིན། ད་བར་བཙུན་མའི་དགེ་བཤེས་མ་མང་པོ་ཞིག་བསླབ་པ་མཐར་སོན་བྱུང་ཡོད་པ་ནི་ཆེས་ཁྱད་དུ་འཕགས་པའི་མཛད་རྗེས་ཤིག་ཡིན། སྤྱི་ལོ་1987ནང་། སྤྱི་ལོ་1987ནང་ཟླ་བ་10པའི་ནང་སེམས་དང་སྲོག་གི་ལྷན་ཚོགས་ཐེངས་དང་པོ་བསྐྱངས་ཏེ། ཚན་རིག་དང་ནང་ཆོས་བར་བགྲོ་གླེང་གི་སྒོ་ལམ་ནས་ལེགས་ཆ་བླང་རེས་བྱ་རྒྱུའི་ཕན་ཐོགས་ཆེན་པོ་བྱུང་ཡོད། སྤྱིར་ཚན་རིག་པ་ནི་ཕྱི་དངོས་པོའི་ཐོག་ཧ་ཅང་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་དང་། ནང་ཆོས་ནི་སེམས་ཁམས་རིག་པའི་ཐོག་ཧ་ཅང་རྒྱ་ཆེན་པོ་གསུངས་ཡོད། དེ་གཉིས་བར་ལེགས་ཆ་བླང་རེས་བྱ་རྒྱུའི་ཕན་ཐོགས་བྱུང་ཡོད་པ་ནི། གཙོ་བོ་གོང་ས་མཆོག་གི་བཀའ་དྲིན་ཡིན། ཡང་བཀའ་བསྟན་གསར་གཏོད་ཀྱི་མཛད་པ་གལ་གནད་ཆེ་བ་ཞིག་ནི། ནང་ཆོས་ནས་གསུངས་པའི་ཚན་རིག་ལྟ་གྲུབ། ཉམས་ལེན་བཅས་སྡེ་ཚན་གསུམ་དུ་ཕྱེ་སྟེ། སྤྱི་ལོ་2010ལོར་རྡ་སྟེང་བོད་ཁྱིམ་དུ་གོང་ས་མཆོག་གིས་གསུང་ཆོས་སྩལ་བའི་སྐབས་སུ། བཀའ་འགྱུར་དང་བསྟན་འགྱུར་རྣམས་མཆོད་བཤམ་དུ་བསྒྲིགས་ནས་མ་བཞག་པར་སློབ་དེབ་ཀྱི་ཚུལ་དུ་སློབ་སྦྱོང་བྱེད་དགོས་གསུངས་ཡོད། གཉིས་པ། རིག་གཞུང་དང་འབྲེལ་བའི་སྐོར། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་བཟང་པོ་ཡོད་པ་རྣམས་མི་ཉམས་རྒྱུན་འཛིན་ཡོང་བའི་ཆེད་དུ། བཙན་བྱོལ་དུ་ཞབས་སོར་འཁོད་མཚམས་ནས་རིང་པོ་མ་སོང་བར་སྔར་བོད་ནང་ཡོད་པའི་ཆོས་བརྒྱུད་ཁག་སོ་སོའི་ལྟ་སྒོམ་སྤྱོད་གསུམ་གྱི་སྒོ་ནས་སླར་གསོ་མཛད་ཡོད། དེ་དང་ཕྱོགས་མཚུངས་ཆོས་བརྒྱུད་སོ་སོའི་ཕྱག་བཞེས་རྒྱུན་དུ་དེ་གནང་རྒྱུ་ཡོད་པ་ནི་གཙོ་བོ་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་བཟང་པོ་ལ་བརྟེན་ནས་བྱུང་བ་ཞིག་ཡིན། བོད་ཕྲུག་ན་གཞོན་ཚོ་མ་འོངས་བོད་ཀྱི་སོན་རྩ་རུ་ངོས་འཛིན་གནང་སྟེ། བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་བཟང་པོ་ཡོད་པ་རྣམས་མི་ཉམས་རྒྱུན་འཛིན་ཡོང་བའི་ཆེད་དུ། བཙན་བྱོལ་དུ་ཕེབས་རྗེས་ཆེས་ཐོག་མའི་མཛད་འགན་ནི་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཏེ། སློབ་གྲྭའི་སློབ་ཚན་རྣམས་ཀྱང་ཆོས་དང་རིག་གཞུང་དང་མཐུན་ཞིང་། དེང་དུས་དང་འཚམ་པའི་སློབ་ཚན་རྣམས་གཏན་འབེབས་གནང་སྟེ་འཛིན་སྐྱོང་སྤེལ་གསུམ་གནང་ཡོད། དེ་བཞིན་སྲིད་བློན་ནེ་རུ་མཆོག་གིས་བཀའ་འཁྲོལ་རྒྱབ་སྐྱོར་དང་སྦྲགས་ཏེ། བོད་མི་རིགས་ཀྱི་ངོ་བོ་མི་ཉམས་རྒྱུན་འཛིན་ཡོང་བའི་ཆེད་དུ། བོད་པའི་གཞིས་ཆགས་ཟུར་དུ་བཙུགས་ཏེ། གནས་སྟངས་རྣམས་མཁྱེན་གསལ་ལྟར་ཡིན། དེ་བཞིན་བོད་ཀྱི་སྨན་རྩིས་ཁང་དང་ཝཱ་ཎ་མཐོ་སློབ་སོགས་ཀྱང་གསར་འཛུགས་གནང་སྟེ། བོད་ཀྱི་རིག་གཞུང་ཐོག་ལ་གཞི་རྒྱ་ཆེ་ལ་གཏིང་བའི་སྒོ་ནས་བཀའ་དྲིན་བསམ་གྱིས་མི་ཁྱབ་པ་མཛད་པ་བསྐྱངས་ཡོད། གསུམ་པ། སྐད་ཡིག་དང་འབྲེལ་བའི་སྐོར། གོང་ས་མཆོག་གིས་བོད་ཀྱི་སྐད་ཡིག་ནི་ཐེག་པ་ཆེ་ཆུང་སྔགས་དང་དོན་སྟོན་ཐུབ་མཁན་སྐད་ཡིག་གཅིག་པུ་དེ་ཡིན་གསུངས་ཡོད། དེ་ཡང་ཐེག་པ་ཆེན་པོའི་སྡེ་སྣོད་ཡོངས་སུ་རྫོགས་པ་དང་། ལྷག་པར་དུ་སྔགས་ཀྱི་སྡེ་སྣོད་དེ་ཚོ་སྐད་ཡིག་གང་འདྲ་ཞིག་ལ་བརྟེན་དགོས་ཟེར་ན། བོད་པའི་སྐད་ཡིག་ལ་མི་བརྟེན་པའི་ཐབས་ལམ་གཞན་མེད། ཇི་ལྟར་བཀའ་གནང་བ་ལྟར་ང་ཚོས་ལག་བསྟར་གནང་དགོས་པ་གལ་གནད་ཆེན་པོ་ཡིན། རྒྱ་ནག་གཞུང་གིས་སྲིད་བྱུས་ཀྱི་བདེན་པའི་སྒོ་ནས་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཚུལ། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྦྱང་སའི་བསྟི་གནས་ཁག་ལ་བཀག་སྡོམ་བྱས་དང་བྱེད་བཞིན་ཡོད། དཔེར་ན། བོད་ནང་མི་རིགས་སློབ་གྲྭ་ཆེན་པོ་གཙོས་སློབ་གྲྭ་སོགས་སྒོ་བརྒྱབ། སློབ་མའི་དུས་ཚོད་ཉུང་དུ་བཏང་བ་དང་། ལྷག་པར་དུ་བོད་ནང་ལ་བོད་ཀྱི་སྐད་ཡིག་སྦྱང་སའི་གོ་སྐབས་ཉུང་བ། བོད་ཀྱི་སྐད་ཡིག་སྦྱང་ན་ཁྲིམས་འགལ་དང་ཉེས་དམིགས་སུ་བརྩིས་ནས་བཙོན་དུ་བཅུག་པ་སོགས་ཇུས་ངན་པ་སྣ་ཚོགས་ཤིག་སྤེལ་མུས་ཡིན། བཞི་པ། ཁོར་ཡུག་དང་འབྲེལ་བའི་སྐོར། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནམ་གཤིས་འགྱུར་ལྡོག་གིས་གོ་ལ་སྤྱི་ཡི་སྐྱེ་འགྲོ་ཡོངས་དང་ཐད་ཀར་འབྲེལ་བའི་དཀའ་ངལ་ཞིག་ཡིན་པའི་སྐོར་བཀའ་སློབ་ཕེབས་པ་ལྟར། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་ནི་བོད་མི་ཙམ་གྱི་ཆེད་དུ་མིན་པར། འཛམ་གླིང་ཁྱོན་ཡོངས་ཀྱི་ཁོར་ཡུག་གི་བདེ་དོན་དང་འབྲེལ་བ་ཆགས་ཡོད། བོད་ནང་གི་ཆུ་ཡི་གལ་གནད་ཀྱི་སྐོར། རྒྱ་ནག་གཞུང་གིས་བོད་པའི་འབྲོག་པ་1100ཙམ་ལོ་རྗེས་མར་གནས་སྤོས་བྱས་ཏེ། ད་བར་བོད་ནང་ལ་གཞིས་ཆགས་གསར་པ་35ཙམ་བརྒྱབ་ཟིན་འདུག་ལ། གཞིས་ཆགས་51ཙམ་ད་ལྟ་རྒྱག་བཞིན་པ་རེད་འདུག་དེ་དག་ལ་བརྟེན་ནས་ཆུའི་དཀའ་ངལ་དང་དཔལ་འབྱོར་གྱི་ཐོན་ཁུངས་ཀྱི་དཀའ་ངལ་འཕྲད་ཀྱིན་འདུག་ཆུ་རགས་རྟོག་ཞིབ་ཚོགས་པ་ཞིག་གི་སྙན་ཐོའི་ནང་། འཛམ་གླིང་ཁྱོན་ཡོངས་སུ་ཆུ་རགས་ཆེན་པོ་45000ཡོད་པ་ལས། 23000ལྷག་རྒྱ་ནག་ནང་ཡོད་པ་རེད། དེ་དག་ལ་བརྟེན་ནས་རྒྱ་གར་གཙོས་ཨེ་ཤེ་ཡའི་རྒྱལ་ཁབ་མང་པོ་ལ་རིམ་གྱིས་ཆུའི་དཀའ་ངལ་འཕྲད་རྒྱུ་ཡིན། དེ་འདྲ་ཡིན་པ་སོང་ཙང་། བོད་ཀྱི་ཆུ་བོའི་འབྱུང་ཁུངས་ལ་འཛམ་གླིང་ཁྱོན་ཡོངས་ནས་དོ་སྣང་གནང་དགོས་པ་ཡིན། དེ་དང་མཉམ་དུ་དེ་རིང་ངས་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་པ་དང་འབྲེལ་བའི་གནད་དོན་མདོར་བསྡུས་ཤིག་བསྒྲུབས་པ་ཡིན། མཐར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ། ཐུགས་རྗེ་ཆེ། སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་སྐུ་ཚབ་སློབ་མ་བསྟན་འཛིན་རྒྱ་མཚོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་ཟ་འོག་ན། ཆིལ་ཆིལ་དུ་བབས་པའི་རྦབ་ཆུ་རེད། ལྟོས་དང་། དེ་ནི་རང་བཞིན་གྱི་རྦབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། མཛེས་ཤིང་འཕྱོར་བའི་རྒྱན། སྙན་ཞིང་བརྗིད་པའི་གླུ། གཤམ་ལ་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་སྐུ་ཚབ་བསྟན་འཛིན་འཆི་མེད་ལགས་འཛིན་རིམ་12ཡིན་པ། ཁོང་གིས་སྙིང་རྗེའི་བདག་ཉིད་ཅེས་པའི་སྙན་ངག་གྱེར་འདོན་གནང་རྒྱུ། སྐུ་ཁམས་བཟང་། དེ་རིང་བོད་ཁྱིམ་དབུ་བརྙེས་བྱས་ལོ་ངོ་65འཁོར་བའི་ཁྱད་པར་ཅན་གྱི་ཉིན་མོ་དེ་རེད། ད་ནང་བཞིན་གྱི་དེ་རིང་དགོང་མོའི་གི་མཛད་རིམ་བོད་ཁྱིམ་སློབ་གྲྭ་ནང་ཁུལ་གྱི་ཨ་ནི་རིག་གནས་ཀྱི་འདུ་འཛོམས་དེ་ལ་ཡ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་རེད། ད་ནང་བཞིན་གྱི་སྐུ་མགྲོན་རྣམ་པ་དང་། ཨ་ནི་དེ་ནས་སློབ་གྲྭ་འདི་དང་ཕྱོགས་མཐའ་ཁག་ནས་ཕེབས་པའི་དགེ་སློབ་རྣམ་པ་རེད། ད་ནང་བཞིན་གྱི་གཟིགས་མོ་གཟིགས་མཁན་གྱི་རྒྱ་ཆེའི་མི་མང་རྣམ་པ་ཡོངས་ལ་ཡ་ཆེས་ཐོག་མར་གུས་མོ་ངས་སེ་ལ་ཀུའི་བོད་ཁྱིམ་གྱི་ཚབ་ཞུས་བྱས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གུས་མོ་ངས་གྱེར་འདོན་བྱེད་ཡག་གི་སྙན་ངག་དེ་མིང་ལ་ཡ་སྙིང་རྗེའི་བདག་ཉིད་ཟེར་ཡིན། ཨ་ནི་གཤམ་ཡ་ལྷན་རྒྱས་ནས་སྙན་པོ་བྱུང་ཡ་དང་མ་ཟད། སེམས་ལ་ཡིན་ན་ལས་རེ་ཚོར་བ་ལེགས་ཅིག་མྱོང་ཡ་གི་སྨོན་འདུན་ཞུ་གི་ཡིན། དབུ་འཛུགས་ཞུ་ཆོག་ཅིག། ཀྱེ་ཀྱེ། སེམས་དཔའ་ཆེན་པོ། སྙིང་རྗེའི་རང་གཟུགས། ཕྱག་ན་པདྨོ། སྐུ་རབ་གསེར་གྱི་ཕྲེང་ཐག་ཁ་བའི་ལྗོངས་སུ་འཁྱིལ་བྱུང་། རེད་ལ། ཐུགས་རྗེའི་ཉི་མ་སེར་པོ། འོད་ཟེར་སྙིང་རྗེའི་ཟེགས་མ། འཛིན་མའི་ཁྱོན་ལ་འཕྲོས་སོང་། འོན་ཀྱང་། སྙིགས་དུས་ཀྱི་འཇིག་རྟེན་འདི་ན། འདོད་ཞེན་བསླུ་བྲིད་ཀྱི་རྒྱ་རྙི་བཙན་པོ་ལས། ཐར་འདོད་ཀྱི་འདོད་བློ་ཡོད་པ་ལྟ་ཅི། མི་རྣམས་རང་རྒྱལ་གཞན་ཕམ་གྱི་གཡུལ་ལས་རྒྱལ་ཕྱིར། ཁྲག་གི་མཚོ་མོ་བསྐྱིལ། རོ་ཡི་རི་བོ་བརྩིགས། ཁྲག་མཚོའི་ཆར་དུ་བབས། ཀྱེ་མ། ཀྱེ་ཧུད། ཅི་འདྲའི་ཡ་ཞིག་ང་། སྙིང་རེ་རྗེ། སྐྱེ་འགྲོ་གདུང་བའི་སྨྲེ་སྔགས་བར་མེད་བཏོན་པའི་དེང་འདིར། སྣོད་ཀྱི་ས་གཞིར་ཐེབས་པའི་གོད་ཆག་ཅི་སུ་རུང་། བཅུད་ཀྱི་སྐྱེ་འགྲོ་འཁྲུགས་པའི་སྡང་ཟུག་མེ་སྟག་འབར། སྙིང་རྗེའི་བདག་ཉིད། གོང་ས་ཡིད་བཞིན་ནོར་བུ། ཁྱེད་ཀྱི་ཕྱག་གི་པདྨོ་སྙིང་གར་སྦྱར་ནས། གོ་ལ་ཡོངས་སུ་ངལ་མེད་ཞབས་ཀྱིས་བཅགས་ཏེ། བྱམས་དང་བརྩེ་བའི་ཐུགས་རྒྱུད་བྱིན་གྱིས་བརླབས། ཨེ་མ། དེ་ལས་ཀྱང་ངོ་མཚར་བ་ནི། སེམས་དཔའ་ཆེན་པོ་ཁྱེད་ཀྱི་བྱམས་བརྩེའི་རླབས་ཕྲེང་འཇིག་རྟེན་ཀུན་ལ་ངལ་མེད་དུ་འཕྱོ་ཞིང་། ཁྱེད་ཀྱི་སྙིང་རྗེའི་ལྷ་བྱ་དཀར་པོ་ཕྱོགས་མཚམས་ཀུན་ཏུ་འཕུར་ཞིང་། ལྷག་བསམ་གྱི་མེ་ཏོག་དཀར་པོ་འཛིན་མ་ཡོངས་སུ་བཀྲ་ལ། བྱམས་པའི་བརྩེ་ཆེན་གྱི་འོད་དཀར་ཡངས་པའི་མཁའ་དབྱིངས་སུ་མཆེད། འདི་དག་ནི་ཁྱེད་ཀྱིས་མི་ཡུལ་ལ་བཞག་པའི་ལེགས་སྐྱེས་དང་དངོས་གྲུབ་ངོ་མ་དེ་ཡིན་ལ། འདི་དག་ནི་སྙིང་རྗེའི་ས་བོན་ལས་འཁྲུངས་ཤིང་། གཞན་ཕན་ལེགས་ཚོགས་ཀུན་གྱི་གཞི་མར་གྱུར། ཀྱེ་ཀྱེ། སེམས་དཔའ་ཆེན་པོ། སྙིང་རྗེའི་རང་གཟུགས། ཕྱག་ན་པདྨོ། ཁྱེད་ནི་སྲིད་པའི་གངས་རི། ནམ་མཁའི་ཀ་ཆེན། ཞི་བདེའི་དེད་དཔོན། བྱམས་བརྩེའི་བདག་ཉིད། སྙིང་རྗེའི་རང་གཟུགས། རེད་ལ། དེ་ལྟའི་ཁྲི་མ་འབུམ་གྱི་སེམས་ཁོང་དུ་བཞད་པའི་སྙིང་རྗེའི་འོད་དཀར་ལམ་ལམ་འཕྲོ་བ་དེ་ཁྱེད་ཡིན་ལ། ཕྱི་མའི་ལམ་འཕྲང་ན་མུན་སེལ་གྱི་སྒྲོན་མེ་དེའང་ཁྱེད་ཉིད་ཡིན། ང་ཚོས་ཁྱེད་ཀྱི་མཛད་འཕྲིན་ལ་དྲི་ཞིམ་མེ་ཏོག་སྟོང་གི་མཆོད་པ་འབུལ། ང་ཚོས་ཁྱེད་ཀྱི་ཐུགས་རྗེ་ལ་དྲི་མེད་ལྷ་དར་འབུམ་གྱི་བཀའ་དྲིན་ཞུ། གོང་ས་མཆོག་ཐུགས་རྗེ་ཆེ། སྐྱབས་མགོན་ལགས་བཀའ་དྲིན་ཆེ། རྒྱལ་དབང་མཆོག་སྐུ་ཚེ་བརྟན། ཐུགས་རྗེ་གནང་། ད་དུང་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། མ་ཟད་ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བའི་ཉིན་མོ་གཅིག་མྱུར་ནས་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་དང་བཅས་བཀྲ་ཤིས་བདེ་ལེགས། སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་སྐུ་ཚབ་བསྟན་འཛིན་འཆི་མེད་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། འདིའི་རྗེས་ལ་དྭགས་བོད་ཁྱིམ་སློབ་གྲྭའི་སྐུ་ཚབ་ཁག་ཅིག་ནས་ལུས་སེམས་བདེ་ན་བྱམས་བརྩེ་འཕེལ་ཞེས་པའི་དགོད་བྲོའི་གཏམ་གླེང་ཞིག་གཟིགས་འབུལ་ཞུ་རྒྱུ། གོ་དོན་གསེར་གྱི་ཉི་མ་སེར་པོ་འདི། གླིང་བཞིའི་མུན་པ་སེལ་བའི་ཉི་གཞོན་རེད། གོ་དོན་དུང་གི་ཟླ་བ་དཀར་པོ་འདི། བོད་མིའི་ཚ་གདུང་སེལ་བའི་དུང་སྒྲ་རེད། མཛའ་བརྩེ་དང་ལྡན་པའི་གཟིགས་མོ་བ་ལྷན་རྒྱས། གོ་དོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་ལོ་བྱམས་བརྩེ་ལོ་ཡིན་དུས་སྐྱེ་འགྲོ་ཀུན་གྱི་སེམས་རྒྱུད་ལ་བྱམས་བརྩེ་དང་གཞན་ཕན་གྱི་སེམས་བཟང་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ། ཨེ། བྱམས་བརྩེ་ལོ་ཟེར་ན། ད་ལོ་གོང་ས་མཆོག་དགུང་གྲངས་90་ལ་ཕེབས་པའི་གོ་སྟོན་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ལོ་བྱམས་བརྩེ་ལོ་ཞེས་སྲུང་བརྩི་ཞུ་རྒྱུའི་གཏན་འཁེལ་གནང་ཡོད་རེད། ཨ་ནི་ང་ཚོས་སྲུང་བརྩི་ག་འདྲས་ཞུ་གི། གཙོ་ཆེ་ཤོས་དེ་སེམས་པ་ལྷོད་ལྷོད་དང་སྐྱིད་པོ་ཡོད་ན་བྱམས་བརྩེ་གོང་འཕེལ་གཏོང་ཐུབ་ཀྱི་རེད། སེམས་པ་སྐྱིད་པོ་ག་འདྲས་བཟོ་དགོས་རེད། སྨན་སྤུངས་ཡ་ཡོད་རེད་བས། ཆུ་སེར་རྒྱག་ཡ་ཡོད་རེད་བས། གློག་བཏང་ཡ་ཡོད་རེད་བས། མ་རེད་མ་རེད། ད་བྱས་ན་ང་ཚོ་སྒོར་བྲོ་ཙམ་ཞིག་འཁྲབ་ན་མ་རེད་བས། རེད་རེད་རེད་རེད། སྔོན་ལ་ངས་ངོ་སྤྲོད་ཞུས་ན། ངའི་མིང་ལ་པད་མ་དབང་སྒྲོན་ཞུ། ང་རང་འཛིན་རིམ་8་པའི་སློབ་མ་ཞིག་ཡིན། ད་ནམ་རྒྱུན་སྒོར་བྲོ་གཏམ་གླེང་འཁྲབ་རྒྱུ་ལ་དགའ་བོ་བྱས། ཨ་ནི་སློབ་སྦྱོང་གི་ཞོར་ལ་སྒོར་བྲོ་གཏམ་གླེང་འཁྲབ། ད་དེ་རིང་འདིར་ལྷན་རྒྱས་དང་མཇལ་བར་དགའ་བོ་ཞེ་པོ་བྱུང་། ཨ་ནི་ཨ་ཙི་རང་སོ་སོ་ངོ་སྤྲོད་ཞིག་གནང་དང་། ཨོ་ཡོང་ང་ཡོང་ང་། ཨ་ནི་མོ་རང་གི་མིང་ལ་བསྟན་འཛིན་འཇམ་དབྱངས་ཞུ། ངའི་འཛིན་གྲོགས་བྱས་སྒོར་བྲོ་གཏམ་གླེང་འཁྲབ་པ་ཞིག་རེད། ཨ་ནི་མོ་རང་གི་མིང་ལ་སྐལ་བཟང་གཡུ་སྒྲོན་བྱས། ངའི་འཛིན་གྲོགས་བྱས་སྒོར་བྲོ་གཏམ་གླེང་འཁྲབ་པ་ཞིག་རེད། ཨ་ནི་མོ་རང་གི་མིང་ལ་བསྟན་འཛིན་ནོར་ འཛོམས་བྱས་ངའི་འཛིན་གྲོགས་བྱས་དགོད་བྲོ་གཏམ་གླིང་འཁྲབ་རོགས་ཞུ་རེད། དགོད་བྲོ་གཏམ་གླིང་ཟེར་ན། དགོད་བྲོ་གཏམ་གླིང་ཟེར་བ་དེ་ནང་དོན་གོ་བདེ་བ་དང་དགོད་བྲོ་བ་མང་ཚོགས་མཉེས་པོ་ཞེ་པོ་ཞིག་གནང་གི་འདུག་བ་སོང་ཙང་ཨ་ལས་ཁྱེད་རང་གིས་དགོད་བྲོ་གཏམ་གླིང་ལ་ངོས་འཛིན་ག་རེ་ཞིག་གནང་གི་ཡོད། ད་ངའི་ དགོད་བྲོ་གཏམ་གླིང་དེ་མང་ཚོགས་ཀྱིས་མཉེས་པོ་ཞེ་པོ་ཞིག་གནང་གི་ཡོད་རེད་བ། ཡིན་ནའི་འཁྲབ་མཁན་ཚང་མ་མཐུན་པོ་ཞེ་པོ་ཞིག་དགོས་རེད། དྲང་པོ་ཞུས་ན་ང་ཚོ་ད་སོ་སོ་སྤུན་མཆེད་ལ་འཆམ་གྱི་རེད་རེད་བ། ང་ཚོའི་འབྲེལ་བ་དེ་ཁོ་ཚོའི་སློབ་གྲོགས་ཚང་མས་གདེང་འཇོག་ཆེན་པོ་ཞེ་པོ་ཞིག་གནང་གི་རེད་ད། ཁྱེད་རང་གི་འཛིན་གྲོགས་ག་རེ་གསུང་གི་འདུག་པས། ད་ངའི་འཛིན་གྲོགས་ཀྱིས་གསུང་བ་བྱས་ན་ཁྱེད་ཚོ་ཚང་མ་ཡག་པོ་ཞེ་པོ་ཞིག་འདུག་དགོད་བྲོ་གཏམ་གླིང་ཐོག་ལ་ཧུར་ཐག་པར་ཐག་བྱས་སོང་གསུང་གི། དེ་དུས་ང་ཇི་ལྟར་དངོས་གནས་སེམས་ལ་མྱོང་ཚོར་ཞེ་པོ་ཞིག་བྱུང་། དེ་དུས་སྐབས་ཁྱེད་རང་གི་སེམས་ལ་མྱོང་ཚོར་ག་རེ་བྱུང་། ད་ང་སྐད་ཆ་མ་ཐོབ་པའི་མྱོང་ཚོར་ཆེན་པོ་ཞེ་པོ་ཞིག་འདུག་ལྷན་རྒྱས་གཟིགས་དང་ངའི་རོགས་པ་འདི་ཡག་པོ་ཞེ་པོ་ཞིག་རེད། ནམ་རྒྱུན་དུ་སེམས་ཆུང་ཆུང་དང་ཁ་ཉུང་ཉུང་ཡོད་རེད། ད་ང་རང་ལ་དཔེ་ཆ་བཞག་ན། ཁ་འབེལ་པོ་བྱས་ཧམ་པ་ཚ་པོ་བྱས། ད་བྱས་ན་ངས་ཁྱེད་རང་ལ་བཀའ་འདྲི་ཞུ་ཡོད། གསུངས་དང་། དགོད་བྲོ་གཏམ་གླིང་གི་རྒྱུ་ཆ་དང་ག་འདྲས་བཟོ་བ་རེད། དགོད་བྲོ་གཏམ་གླིང་གི་ནང་དོན་དང་རྒྱུ་ཆ་གཙོ་བོ་དེ་འཚོ་བའི་ནང་ནས་ཡོང་གི་ཡོད། འཚོ་བའི་ནང་ལ། ད་ང་ཚོ་རྒྱུན་ལྡན་འཚོ་བའི་དོན་དག་ཆུང་ཆུང་ལ་དོ་སྣང་དང་ཉམས་ཞིབ་མང་ཙམ་བྱུང་རེད། ད་བྱས་ན་ཁྱེད་རང་གིས་ཉམས་ཞིབ་ག་འདྲས་བྱེད་ཀྱི་ཡོད། ངས་དཔེ་ཆ་བཞག་སོང་ན་ལམ་ཁ་དེ་ན་བུ་གཅིག་དང་བུ་མོ་ཞིག་མཉམ་པོ་ཡོང་གི་འདུག་ན་དོན་དག་ཆུང་ཆུང་ཅིག་གི་ཐོག་ནས་བཟའ་ཚང་ཡིན་མིན་ངས་ཧ་གོ་གི་རེད། འོ་ཙི་དེ་ག་འདྲས་ཧ་གོ་གི་རེད། ད་བུ་དེ་དང་བུ་མོ་དེ་འདྲས་སུ་ཡོང་དུས་ཙ་ལ་བུ་མོ་དེ་གཟབ་གཟབ་མ་བྱས་པ་བྱས་བྱས་གློག་ཤིང་སྒང་ལ་ཏུང་ཏུང་སོང་ན་བུ་དེ་ལམ་སེང་ཚུར་ཡོང་བྱས་གལ་བྱས་མ་ཟད་ན་ཚ་བཏང་མ་ཟད་ཨོ་ཙི་ཨོ་ཙི་སྨན་ཁང་འགྲོ་མི་འདོད་ཞར་ཁོག་ལམ་ཁ་སྒང་ལ་གློག་ཤིང་བཙུགས་ཀྱི་ཡོད་རེད་པས། འོ་དེ་འདྲས་ཟེར་གྱི་འདི་བཟའ་ཚང་མ་རེད། བཟའ་ཚང་མ་རེད། བཟའ་ཚང་དངོས་གནས་ཡིན་ན་ག་འདྲས་ཞིག་རེད་བྱས་ན། ད་བཟའ་ཚང་དངོས་གནས་ཡིན་ན་བུ་མོ་དེ་གློག་ཤིང་སྒང་ཏུང་ཏུང་བ་དེ་བུ་དེ་ལམ་སེང་ཚུར་རྒྱུག་ཡོང་བྱས། རང་ཞ་ར་ཡིན་པས་ཨ། གློག་ཤིང་སྒང་ལྟུང་བྱས་ད་ཡིན་ན་ཞབས་འདྲེན་གང་ག་ལོག་བཞག་སོང་ཟེར་གྱི་རེད། དེ་བཟའ་ཚང་དངོས་གནས་རེད། ད་དེ་དངོས་གནས་རང་གིས་ཉམས་ཞིབ་ཞེ་པོ་ཞིག་གནང་འདུག་ཡིན་དང་ཡིན། ད་དུང་ང་ཚོས་ཉམས་ཞིབ་བྱེད་བཞིན་པ་གང་ཞིག་ལ་རྒྱུན་ལྡན་གྱི་འཚོ་བའི་དགོད་བྲོ་བ་དང་ཁྱད་མཚར་བའི་གནས་ཚུལ་དེ་ཚོ་ལ་དོ་སྣང་མང་ཙམ་བྱེད་དགོས་རེད་ད། ཨ་ལས་བྱས་ན་དགོད་བྲོའི་གནས་ཚུལ་ག་རེ་ག་རེ་ཡོད་རེད། ད་ང་ཚོའི་མི་ཟེར་མཁན་དེ་གཟུགས་པོ་ལ་གཟབ་ར་ལངས་དུས་བྲེལ་བྲེལ་བཏང་ཡ་ལ་ཁྱད་ཆོས་མང་པོ་ཡོད་རེད། བྲེལ་བྲེལ་བཏང་ཡ་ལ་ཁྱད་ཆོས་ག་རེ་ཡོད་རེད། སྟོད་ལ་གཟབ་ར་ལངས་དུས་མར་བྲེལ་བྲེལ་དང་སྨད་ལ་གཟབ་ར་ལངས་དུས་ཡར་བྲེལ་བྲེལ་བཏང་གི་རེད། ད་ཀུ་ཅི། ཨ་ཙི་གཟབ་ར་རྒྱག་རོགས་བྱས་པ་ཡིན་ན་བྲེལ་བྲེལ་བཏང་ཡ་ལ་ཁྱད་ཆོས་ག་རེ་ཡོད་རེད། ད་བྱས་ན་ཁྱེད་རང་ཚོས་ཕྱི་ནང་ལོགས་ཀྱི་བྲེལ་བྲེལ་ཞིག་བཏང་ན་ད་ཏག་ཏག་བསྡད་ཀྱི་འདུག་མི་འདུག་ངས་མིག་ཅིག་བལྟས་ཆོག་ཡོང་ང་ཡོང་ང་ཡོང་ང་། སྟོད་ལ་གཟབ་ར་ལངས་དུས། སྨད་ལ་གཟབ་ར་ལངས་དུས། ཁྱེད་རང་ཚོ་ཅོ་ལག་འདྲ་པོ་ཞེ་པོ་ཞིག་འདུག་ཅོ་སུ། ཅོ་ཕིའུ་ལ། ད་དུང་སྐད་བཤད་སྐབས་སྐད་ཆེ་ཆུང་རྒྱག་ཡ་ལ་ཁྱད་ཆོས་ཞེ་པོ་ཞིག་ཡོད་ད། སྐད་ཆེ་ཆུང་རྒྱག་པ་ལ། སྤྱིར་བཏང་བྱས་ན་མི་གཉིས་ཁ་རྩོད་ཐུག་དུས་སྐད་ཆེན་པོ་ཞེ་པོ་ཞིག་རྒྱག་པ་རེད། དེ་ག་འདྲས། ད་བྱས་ན་ཁྱེད་རང་གསན་ཨ། རང་ག་རེ་ཡོད་ཟེར་ཨ། རྟག་པར་རེ་ཞིག་ང་ཚོ་ཁང་པའི་སྒོ་འགྲམ་དུ་གད་སྙིགས་གཡུག་བྱས། གད་སྙིགས་ལྷག་མི་ཁྱེར་ཡོད་མ་གཏོགས་ངས་གཡུག་རྒྱུ་མ་བཅུག་ག་ད་གད་སྙིགས་མ་གཡུག་པ་ཆ་ཞོག་ཡིན་ནའི་ཁྱེད་རང་ཚོས་ཁྱི་རྟག་པར་རེ་ཞིག་ང་ཚོའི་ཁང་པའི་སྒོ་འགྲམ་དུ་ཁྱི་སྐད་བཏང་བྱས། ཆོ་མེད་པའི་སྐད་ཆ་མ་ཤོད། ཁྱིའི་རྐུབ་ལ་ངས་ཇུས་གཏོགས་ག་བྱེད་འདུག་གི། མ་ཤེས་རང་ཟ་བྱེད་མ་བྱེད་ཀྱི་མེད་ཨ། ག་རེ་བྱེད་ཀྱི་ཨེ། ཤོད་དང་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 ། དེ་སྐད་ཆེན་པོ་ཞེ་པོ་རྒྱག་འོ་དོ། ཕ་ཕྱོགས་དེ་མགོ་བྱུང་འགྲིག་གི་མ་རེད། སྐད་ཆུང་ཙམ་འགྲིག་གི་རེད་བ། སྐད་ཆུང་ཆུང་རྒྱག་ན་ཏག་ཏག་འོར་ཐུབ་ཀྱི་མ་རེད། དེ་ག་འདྲས། ད་བྱས་ན་ཁྱེད་རང་གསན་ཨ། རྟག་པར་རེ་ཞིག་ང་ཚོ་ཁྱི་མ་ཡོད་པ་ཆ་ཞོག་ཡིན་ནའི་ཁྱེད་རང་ཚོས་ཁྱི་རྟག་པར་ཞིག་ང་ཚོ་ཁྱི་སྐད་བཏང་བྱས། ཆོ་མེད་པའི་སྐད་ཆ་མ་ཤོད། ཁྱིའི་རྐུབ་ལ་ངས་ཇུས་གཏོགས་ག་བྱེད་འདུག་གི། མ་ཤེས་རང་ཟ་བྱེད་ཀྱི་མེད་ཨ། ག་རེ་བྱེད་ཀྱི་ཨེ། ཤོད་དང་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 ། དེ་ལེགས་པོ་འདུག་བས། ཁྱོད་ནི་སེམས་ཏག་ཏག་བསྡད་མ་སོང་། ད་དུང་ང་ཚོའི་མི་དེ་ཚོས་སྐད་ཆ་ཐེ་བོ་མང་པོ་བཤད་ཀྱི་གདའ། སྐད་ཆ་ཐེ་བོ་སུས་བཤད་ཀྱི་འདུག་ད་བྱས་ན་ཨ་ཅག་ལགས་གཉིས་ཚེ་སྒྲོམ་ལ་ཚལ་ཉོ་ག་ཕྱིན་པ་རེད་བ། རེད་བ་ལགས། ད་ཁོ་གཉིས་ཐུག་སོང་ན་སྐད་ཆ་མང་ཆེ་ཐེ་བོ་རེད། ཨ་ལས་བྱས་ན་སྐད་ཆ་ཐེ་བོ་གང་འདྲ་བཤད་ཀྱི་འདུག་ད་བྱས་ན་ང་གཉིས་ཨ་ཅག་ལགས་ཡིན་ད། ཡོང་ང་ཡོང་ང་ཡོང་ང་། འོ་ཙི་ནོར་འཛོམས་ལགས་རེད་དོ། འོ་ཙི་སྐལ་བཟང་ལགས་རེད་དོ། ཚལ་གཟིགས་ག་ཕེབས་ཡིན་པས། ཨོ་ཚལ་དེ་ཙི་ཉོ་ག་ཡོང་། ཚེ་སྒྲོམ་ལ་ཚལ་ཉོ་ག་མ་ཡོང་ན་སྟོད་ཐུང་ཉོ་ག་ཡོང་རེད། འོ་ཙི་དཔེ་ཆ་གཟིགས་ག་ཕེབས་ཡིན་པས། ཨོ་དཔེ་ཆ་དེ་གཟིགས་ཡོད། ལག་པར་དཔེ་ཆ་ཁྱེར་བྱས་དཔེ་ཆ་ཉོས་ཟེར་ན་ག་རེ་ཟེར་གྱི་རེད། འོ་འདི་རང་གི་བུ་རེད་པས། འདི་ངའི་བུ་རེད། ལོ་གཉིས་མ་ཐུབ་པ་དངོས་གནས་ཆེན་པོ་ཞིག་ཆགས་འདུག་ཆེན་པོ་ཆགས་ཏེ། འདུག་འདུག་ཨ་ཙི། ངའི་ཕྲུ་གུ་ཨ་ལི་པེ་གུ་མེད་པར་ལོ་གཉིས་ཕྱིན་རྗེས་ཆེན་པོ་ཆགས་དགོས་བྱུང་། སོ་སོ་པ་ཕ་འདྲ་པོ་ཞིག་འདུག་དེ་ཁོ་རང་པ་ཕ་འདྲ་པོ་དེ་ཨ་ལ། བྱས་ཙང་བྱས་སོ་སོའི་པ་ཕ་འདྲ་པོ་མེད་བྱས་ཁྱིམ་མཚེས་ཅོ་ལགས་འདྲ་པོ་ཡོད་ན་ཏག་ཏག་བསྡད་ཀྱི་རེད་བས། སྐད་ཆ་ཚང་མ་ཐེ་བ་རེད་ད། ཨ་ཙི་བྱས་ན་ང་སྐད་ཆ་འོ་བཤད་ཐུབ་ཀྱི་མི་འདུག་བཤད་ཐུབ་ཀྱི་མི་འདུག་ཨེ། བྱས་པ་ང་ཚོ་རོགས་པ་དེ་རེད་ད་ངོ་ཤེས་པ་དེ་ཚོ་སྐད་ཆ་འོ་བཤད་ཀྱི་མེད། སྐད་ཆ་མ་བཤད་པ་ག་འདྲས། ཨ་ཙི་ཁུག་པ་ལ། ཨ་ནི་སྐད་ཆ་བཤད་ན་ཚང་མ་ཐེ་བ་རང་རེད་དོ། སྐད་ཆ་བཤད་དུས་ཐེ་བ་རེད་དེ་ཡིན་ནའི་མི་ཕན་ཚུན་བར་འབྲེལ་བ་བྱེད་སྐད་ཆ་མ་བཤད་ན་ཡང་འགྲིག་གི་ཁྱོན་ནས་མེད་རེད། ད་དུང་ང་ཚོའི་མི་དེ་ཚོས་སྐད་ཆ་བཤད་དུས་ཟེར་གྱི་ད་ཕྲུ་གུའི་གཟུགས་དང་གདོང་གི་ཁྱད་ཆོས་ལ་བརྟེན་ནས་མིང་མང་པོ་ཞིག་འདོགས་ཡོད་ད། ཨ་ལས་མིང་ག་འདྲས་འདོགས་ཀྱི་རེད། ད་ཕྲུ་གུ་དེ་ཤ་རྒྱགས་པ་ཡོད་ན་རྒྱགས་ལུག་མིག་ཁྲ་གོར་གོར་ཡོད་ན་ཁྲ་གོར་གདོང་དཀར་པོ་ཡོད་ན་ཟླ་དཀར་སྐྲ་བཟང་པོ་ཡོད་ན་སྐྲ་བཟང་ད་དུང་རྐང་བཙུགས་ཅིག་སྐྱེས་ན་རྐང་བཙུགས་ཟ། ཨེ་བྱས་ན་ལ་རྐང་བཙུགས་ཅིག་སྐྱེས་བསྡད་པ་དེ་འདྲ་ཨེ་ཡོང་ངོ་། ཡོད་ད། ཨེ་ནས་ཨ་མ་ཁ་ཤས་ཀྱིས་ལབ་ཀྱི་མི་འདུག་བས། ངའི་སྤུ་གུ་ཆུང་ཤོས་དེ་གོ་ཡའི་ཁོ་རང་མེད་པའི་ཐོབ་རྒྱག་གོ་རྒྱག་འཁོར་ཤག་ཨེ་ནས་མི་སྐྱེ་ཀ་མེད་བྱུང་ཟེར་གྱི་མི་འདུག་བས། འོ་ཙི་ད་བྱས་ན་སྤུ་གུ་དེ་རྐང་བཙུགས་ཅིག་མ་སྐྱེས་པར་རླུང་རྟ་ཁྱོན་ནས་སྐྱེ་སྐྱོ་རེད་དོ། རེད་རླུང་ཕྲུག་རེད། འོ་ཙི་བྱས་ན་རླུང་ཕྲུག་ཟེར་ན་མིང་འདོགས་མ་རེད་པས། དེང་སང་ཤེས་ཡོན་ལྡན་པའི་སྤྱི་ཚོགས་ནང་ལོགས་ལ་ཡང་མིང་འདོགས་འདོགས་མཁན་ག་པར་ཡོད་རེད། ཧེ་འདི་ལྟར་རེད། དེང་སང་སྤྱི་ཚོགས་ནང་མིང་འདོགས་མེད་པ་མ་རེད་ད། བྱས་ན་མིང་འདོགས་ཡོད་རེད་པས། མིང་འདོགས་ཡོད་རེད་ད། མིང་འདོགས་ཡོད་པ་གང་ཞིག་ལ་མིང་འདོགས་དེ་མི་དེ་དང་འཚམ་པོ་ཡོད་ན་ཆོབ་ཚོ་ཞུ་འོས་རེད་ད། ཨ་ནི་ཁྱེད་རང་གིས་དཔེ་ཞིག་གསུངས་དང་། ནང་ལ་སྟག་ནང་བཞིན་བྱས། ཕྱི་ལ་ཞི་མི་བྱེད་མཁན་གྱི་ནང་གི་པ་ཕ་སྟག་ཞིམ་ལགས་བྱས། ཁ་བུ་རམ་ལས་མངར་བ་བྱས། ལག་པ་རྡོ་ལས་དམ་པ་བྱེད་མཁན་གྱི་ཨ་མ་རྡོ་བུ་རམ་ལགས་བྱས། ད་དུང་སྐུ་ངོ་རྒྱ་གོ་ཅོག་ལགས་བྱས། རྒྱ་གོ་ཅོག་ཨེ། རྒྱ་གོ་ཅོག་ཟེར་ན། མང་ཚོགས་ཀྱི་མདུན་ནས་སྙན་སེང་ག་དམ་པ་ཞུས་ནས་གོ་ཅོག་སེ་ཅོག་སེ་མ་གཏོགས་ཐག་གཅོད་ཁྱོན་བྱེད་ཀྱི་མ་རེད་ད། ད་དུང་3000་ར་སི་ལགས་བྱས། 3000་ར་སི་ཟེར་ན། གླ་ཆ་3000་ལས་མེད་པ་རྟག་པར་ར་སི་དེ་ཡིན། ཨ་ཅག་3000་ར་སི་ལགས་བྱས། ད་དུང་གཞས་པ་གཅིག་སྟག་སྐྱེས་ལགས་བྱས། ཅི་སྟག་སྐྱེས། གཞས་གཅིག་རང་གཅིག་དང་སྐད་གྲགས་གཏོང་བཞིན་པ་དང་རྟག་པ་གྱེས་གྱེས་བྱེད་ཀྱི། ད་དུང་ཨམ་ཆི་འབར་ཙོག་ལགས་བྱས། ཨམ་ཆི་འབར་ཙོག་ཟེར་ན། ན་ཚ་ཆུང་ཆུང་ལས་མེད་པའི་ཨམ་ཆི་ཁོའི་འགྲམ་ལ་ཕྱིན་ན་སྨན་འབར་ཙོག་རྒྱབ་ནས་བྱེད་ཀྱི་ཨམ་ཆི་འབར་ཙོག་ལགས་བྱས། ད་དུང་ང་ཚོའི་སྤོས་ཆུ་སློབ་གྲྭའི་སྐྲ་རྩེ་འཚུབ་འཚུབ་ལགས་བྱས། བུ་རྫིག་པོ་ཞིག་མེད་འགྲོ། བུ་རྫིག་པོ་ཅིག་ཀྱང་རྐང་རྩེ་འཚུབ་འཚུབ་བྱེད་ཀྱི་རེད་དོ། ད་དུང་མཉམ་པོ་ཟས་དང་མ་ཟས་ཟས། བཏུང་དང་མ་བཏུང་བཏུང་། རྩིས་རྒྱག་ག་ལ་མོ་ལ་ཉལ་ནི་གི་ངའི་རོགས་པ་རྩིས་ཉལ་ལགས་བྱས། གྲོད་ཁོག་རྒྱགས་པ་དང་གདོང་པ་གློད་བྱེད་དེ་གའི་བུ་རྒྱ་ལུས་ལགས་བྱས། ཕྲུ་གུ་སློབ་སྦྱོང་སྦྱང་འབྲས་ཡག་པོ་མེད་ནས་ཁྱིམ་བདག་རྐྱང་རྐྱང་ཟེར་མཁན་རྒན་ཁྱིམ་མཚེས་ལགས་བྱས། མིག་རྒྱབ་ལ་མུག་ཤི་རྐྱང་རྐྱང་དྲག་མཁན་ཨ་ཅག་ཉེ་ཚོ་ལགས་བྱས། ཚོགས་འདུ་ཚོགས་དུས་མ་གཏོགས་སྐད་ཆ་ཡག་པོ་གཅིག་ཀྱང་བཤད་མ་ཐུབ་མཁན་གྱི་སྐུ་ངོ་ཁྲ་ཁྲ་ཀྲོག་ཀྲོག་ལགས་བྱས། མི་མཐོང་ཚད་ལ་ཁ་ཚད་ཚད་བྱེད་མཁན་གྱི་ཨ་ཅག་དོ་ཁ་ཚད་ལགས་བྱས། ཚོང་མཐོང་ཚད་རྒྱག་མཁན་སྦྱིན་བདག་མཐོང་ཚོང་ལགས་བྱས། འབྲས་བུ་ཐོན་གཅིག་ཀྱང་མེད་པའི་དཀའ་ལས་ཆོ་མེད་པའི་རྐྱང་རྐྱང་རྒྱབ་མཁན་ཅོ་འདྲེ་དཀར་ལགས་བྱས། མིའི་ཞབས་ཏ་རྒྱག་ག་ལ་སྒུག་བསྡད་མཁན་གྱི་ཅོ་སྐྱག་ཁུག་ལགས་བྱས། གོང་གི་སྙན་པ་ཚང་མ་མེད་པ་བཟོ་མཁན་ཨ་ཅག་ཨུར་ཏི་ལགས་བྱས། ཡིག་ཚད་100%ལོན་ཁྱོན་ནས་མེད་པའི་བུ་ཡོན་ཏན་རྒྱ་མཚོ་ལགས་བྱས། མིང་དུ་གདགས་པར་མ་མཛད་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་ཕྱིར་རྨོངས་པ་སེལ་བའི་ཕྱིར། དགོན་པའི་མིང་དུ་གདགས་པར་མཛད། ཐུགས་རྗེ་གནང་། ལ་དྭགས་བོད་ཁྱིམ་སློབ་གྲྭའི་སྐུ་ཚབ་ཁོང་རྣམ་པ་ལ་བཀའ་དྲིན་ཆེ་ཞུ། གྱོལ་མེད་ཁྲི་མ་འབུམ་གྱི་མགོན་དང་སྐྱབས། དམ་ཚིག་རྡོ་རྗེའི་ཕྱག་རྒྱ་སྙིང་ལ་བཏབ། ཚེ་རབས་ཕྲེང་བ་མི་འབྲལ་རྗེས་སུ་མཛོད། གང་གི་ཁོག་ཏུ་སྐྱེ་བ་བྱིན་གྱིས་བརླབས། སུ་ཇཱ་བོད་ཁྱིམ་སློབ་གྲྭའི་སྐུ་ཚབ་བསྟན་འཛིན་ཆོས་མཚོ་ལགས་འཛིན་རིམ་དགུ་པ་ཡིན་པ། ཁོང་གི་སྙིང་རྗེ་ནི་འཛམ་གླིང་ཞི་བདེའི་ཀ་བ་ལྟ་བུ་ཡིན་ཞེས་པའི་གཏམ་བཤད་གནང་རྒྱུ། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཐོག་མ་དེ་ལ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་རྗེས་ལོ་ངོ་65་འཁོར་བའི་མཛད་སྒོ་འདིའི་སྟེང་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་མཆོག་སྐུ་རེ་མཛད་གཙོ་རྣམ་པ་དང་དགེ་བའི་བཤེས་གཉེན་རྣམ་པ། ལྷག་པར་དུ་བརྩེ་བའི་སློབ་གྲོགས་ཕོ་མོ་ཡོངས་ལ་དགེ་བའི་གོ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གུས་མོ་ངའི་གཏམ་བཤད་འདི་དབུ་འཛུགས་ཞུ་ཆོག་པ་བྱེད། སྙིང་རྗེ་ནི་འཛམ་བུ་གླིང་གི་ཞི་བདེའི་ཀ་བ་ལྟ་བུ་ཡིན། སྙིང་རྗེ་ཞེས་པ་ནི་རང་གི་དམིགས་ཡུལ་དུ་གྱུར་པའི་གང་ཟག་ལ་དམིགས་ནས་སྡུག་བསྔལ་ལས་བསྐྱབ་པར་འདོད་པའི་འཚེ་བ་མེད་པའི་སེམས་བྱུང་དེ་སྙིང་རྗེའི་མཚན་ཉིད་ཡིན། ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། གཞན་གྱི་སྡུག་བསྔལ་ལ་དངོས་གནས་སེམས་ཁུར་ཡོད་པ་དང་རོགས་རམ་བྱེད་འདོད་ཡོད་པ་ཞིག་ལ་ཟེར་གྱི་ཡོད་རེད། ང་ཚོའི་འཛམ་བུ་གླིང་འདི་མྱུར་ཚད་ཧ་ཅང་མགྱོགས་པོ་ཡིན་དུས། མི་ཚང་མ་རང་གི་དམིགས་ཚད་ལ་བྲེལ་བ་ཆེ་དྲགས་པས། སྙིང་རྗེ་ནི་འོད་སྣང་ཞི་ལ་འཇམ་པོ་ཞིག་དང་འདྲ་བར། ང་ཚོ་ཚང་མ་མི་ཡིན་པ་དྲན་གསོ་ཐེབས་ཀྱི་ཡོད་རེད། དེ་ནི་སུ་ཞིག་ལ་ཕངས་སེམས་སྐྱེ་བ་ཙམ་མ་ཡིན་པར། ཁོང་ཚོའི་ན་ཟུག་རྟོགས་ཐུབ་པ་དང་། བྱམས་བརྩེའི་སྒོ་ནས་བྱ་བ་ལག་ལེན་ལ་འཁེལ་ཐུབ་པ་ཞིག་ཀྱང་ཡིན། ད་ངེད་ཀྱིས་སྙིང་རྗེ་དང་འབྲེལ་བའི་གི་ཚིགས་བཅད་ཅིག་ཞུས་པ་ཡིན་ན། དབུ་མ་འཇུག་པ་ལས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་ཡི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུ་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། འདི་ངེད་ཀྱིས་འགྲེལ་བཤད་མདོར་ཙམ་ཅིག་བརྒྱབ་པ་ཡིན་ན། ག་རེ་ཞུ་དགོས་ལབ་དུས། གལ་སྲིད་རང་ཉིད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་པ་ཡིན་ན། རྒྱུ་ངོ་མ་འདི་བརྩེ་བ་དང་སྙིང་རྗེ་འདི་རེད། གལ་སྲིད་བརྩེ་བ་དང་སྙིང་རྗེ་འདི་མེད་པ་ཡིན་ན། རང་ཉིད་ལ་སངས་རྒྱས་ཀྱི་གོ་འཕང་འདི་ཐོབ་མི་སྲིད་པ་དང་ཡོང་མི་སྲིད་པ་རེད། ད་ང་ཚོ་ནམ་རྒྱུན་གྱི་དཔེ་ཆ་དང་དེ་འདྲས་ཀྱི་ནང་ལོགས་ལ་ཁོ་ཚོས་ཀྱིས་སངས་རྒྱས་དང་སྒྲོལ་མ་དེ་འདྲས་ལ་མཆོད་པ་བརྗོད་བཞག་ཡོད་རེད། ཡིན་ན་ཡང་ད་ལྟ་དབུ་མ་འཇུག་པ་འདི་གི་ནང་ལོགས་ལ་ཁོང་གིས་ཨ་ནི་སློབ་དཔོན་ཟླ་བ་གྲགས་པ་གི་སྙིང་རྗེ་འདི་ག་གམ་གལ་ཆེན་པོ་ཡོད་པ་མཐོང་དུས། ཨ་ནི་ཁོང་གིས་སྙིང་རྗེ་ལ་བསྟོད་པ་ཕུལ་ཡོད་པ་དང་མཆོད་པ་བརྗོད་བཞག་ཡོད་རེད། ད་སྙིང་རྗེ་འདི་འཛམ་བུ་གླིང་གི་ཞི་བདེ་དང་ཡ་རབས་སྤྱོད་བཟང་གི་རྒྱུ་དང་སྤུན་ལྟ་བུ་ཡིན་པ་བསམ། སྐྱེ་བོ་གང་ཞིག་གིས་ཤིན་ཏུ་དབུལ་ཞིང་ཕོངས་པའི་མི་ཞིག་ལ་ཡ་ང་བ་དང་སྙིང་རྗེ་སྐྱེ་བའི་སྐབས་སུ། གང་གིས་དབུལ་ཕོངས་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་སྟོན་གྱི་ཡོད་ཅིང་། དེ་ནི་སྙིང་རྗེའི་སྐྱེ་ཡུལ་ཕོ་མོ་གང་ཡང་རུང་བ་དེ་དབུལ་ཕོངས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཡིན། ཕྱོགས་གཞན་ཞིག་ནས་བརྗོད་པ་ཡིན་ན། རང་གི་བཟའ་ཟླའམ་ བུ་ཕྲུག་ཡང་ན་ཉེ་བའི་མཛའ་གྲོགས་བཅས་ལ་བརྩེ་སེམས་སྐྱེ་བ་ནི་ཆགས་ཞེན་གྱི་གཞི་ལས་བྱུང་བ་ཡིན། གང་གི་ཆགས་ཞེན་དེ་ལ་འགྱུར་བ་འགྲོ་བའི་སྐབས་སུ་དེ་ཡི་བྱམས་སེམས་ལའང་འགྱུར་བ་འགྲོ་བ་མ་ཟད། བྱམས་སེམས་དེ་ཉམས་བརླག་ཏུ་འགྲོ་བའང་ཡོད་སྲིད། འདི་ནི་བརྩེ་སེམས་ངོ་མ་མ་ཡིན། བརྩེ་སེམས་ངོ་མ་ནི་ཆགས་ཞེན་གྱི་གཞི་ལས་བྱུང་བ་མ་ཡིན་པར་གཞན་ཕན་གྱི་སེམས་བསྐྱེད་འབའ་ཞིག་ལ་བརྟེན་ནས་བྱུང་བ་ཡིན། ད་སྙིང་རྗེ་འདི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པའི་རྒྱུ་མཚན་འདི་ག་རེ་རེད་ཞུས་པ་ཡིན་ན། ང་ཚོའི་སྤྱི་ཚོགས་དང་འབྲེལ་བ་ལ་སྟོབས་ཤུགས་སྤེལ་ཐུབ་པའི་རྐྱེན་གྱིས་རེད། ང་ཚོའི་སྙིང་རྗེ་སྟོན་དུས་ང་ཚོའི་ཡིད་ཆེས་དང་། རྒྱབ་སྐྱོར། མཐུན་སྒྲིལ་ལ་སོགས་པ་བསྐྲུན་ཐུབ་ཀྱི་ཡོད་རེད། དཔེར་ན་རང་བྱུང་གི་གོད་ཆག་དང་ཉེན་ཁའི་སྐབས་སུ་མི་གཞན་ཞིག་ལ་རོགས་རམ་བྱེད་མཁན་ཚོས་སྙིང་རྗེ་དངོས་སུ་ལག་ལེན་ལ་འཁེལ་གྱི་ཡོད་རེད། ཐ་ན་བྱ་བ་ཆུང་ཆུང་ཞིག་སྟེ་གྲོགས་པོ་ཞིག་ལ་ཉན་པ་དང་། རྒན་རྒོན་ཞིག་ལ་ལམ་བརྒལ་རོགས་བྱེད་པ། ཡང་ན་འཛིན་གྲོགས་ཤིག་ལ་སེམས་གསོ་བྱེད་པ་སོགས་ཀྱིས་ཀྱང་འགྱུར་བ་ཆེན་པོ་ཞིག་བཏང་ཐུབ་ཀྱི་རེད། ང་ཚོས་གནས་སྟངས་གཞན་གྱི་མི་ཞིག་གི་ངོས་ནས་ལྟ་རྩིས་བྱེད་སྐབས་ནོར་འཁྲུལ་ཇེ་ཉུང་དུ་འགྲོ་ཞིང་མཉམ་ལས་ཇེ་མང་དུ་འགྲོ། སློབ་གྲྭ་དང་ལས་ཀ་བྱེད་སའི་ཁོར་ཡུག་མི་ཚང་མར་སྙིང་རྗེ་མཛའ་བརྩེ་དང་བདེ་འཇགས་ལྡན་པའི་ཁོར་ཡུག་ཅིག་བསྐྲུན་ཐུབ། ཕན་ཡོན་གཞན་ཞིག་ནི་སྙིང་རྗེས་གཞན་ལ་སྐུལ་མ་ཐེབས་པ་དེ་རེད། བྱམས་བརྩེའི་བྱ་བ་ཅིག་གིས་མི་མང་པོས་རོགས་རམ་དང་སེམས་ཁུར་བྱེད་འགོ་བཙུགས་པའི་འབྲེལ་ཐག་ཅིག་ལ་སྐུལ་ལྕག་བྱེད་ཐུབ། འདི་ལྟར་སྙིང་རྗེ་གི་རྦ་རླབས་ལྟར་ཁྱབ་ཅིང་སྤྱི་ཚོགས་ལ་ཡུན་རིང་གནས་པའི་ཤུགས་རྐྱེན་ཞིག་ཐེབས་ཀྱི་ཡོད་རེད། ཞིབ་འཇུག་ལས་ཀྱང་སྙིང་རྗེ་ཅན་གྱི་མི་ཚོས་སེམས་ཁྲལ་ཉུང་བ་དང་སྐྱིད་པོ་ཡོང་གི་ཡོད་པ་མཚོན་ཡོད། འདི་ནི་སྙིང་རྗེ་སྦྱིན་པ་བྱེད་མཁན་དང་ལེན་མཁན་གཉིས་ཀར་དགེ་མཚན་ལྡན་པའི་ཚོར་བ་འདོན་སྤེལ་བྱེད་ཀྱི་ཡོད་པའི་རྐྱེན་གྱིས་རེད། འགྲན་རྩོད་ཀྱིས་ཁེངས་པའི་འཇིག་རྟེན་ཞིག་གི་ནང་སྙིང་རྗེ་ནི་སྤྱི་ཚོགས་ཀྱི་ཞི་བདེ་དང་དྲང་བདེན་ལྡན་པ་ཞིག་ཏུ་བཟོ་བའི་རྩལ་ཞིག་རེད། མཇུག་ཏུ་བསྡོམས་ན་སྙིང་རྗེ་ནི་ཞན་ཆ་ཞིག་མ་ཡིན་པར་སྟོབས་ཤུགས་ཤིག་ཡིན། ང་ཚོ་མཉམ་དུ་འབྲེལ་བ་བྱེད་པ་དང་ང་ཚོ་དྲག་སྐྱེད་ཡོང་བ། ང་ཚོ་མི་བཟང་པོ་ཞིག་བྱེད་པར་སྐུལ་མ་གཏོང་གི་ཡོད། བྱས་ཙང་ང་ཚོ་སོ་སོའི་བྱ་བ་ཆུང་ཆུང་རེ་ནས་འགོ་འཛུགས་ཆོག་དཔེར་ན་མི་ཞིག་ལ་འཛུམ་མདངས་སྟོན་པ་དང་ཡང་ན་དགོས་མཁོ་ཡོད་དུས་རོགས་རམ་བྱེད་པ་ལྟ་བུ། གལ་ཏེ་ང་ཚོས་ཉིན་རྟག་པར་སྙིང་རྗེ་ལག་ལེན་བྱེད་པ་ཡིན་ན་ང་ཚོའི་ཁྱིམ་ཚང་དང་སློབ་གྲྭ་དེ་བཞིན་སྤྱི་ཚོགས་བཅས་བརྩེ་སེམས་དང་ལྡན་པ་ཞིག་དང་མིའི་རིགས་ཀྱི་རང་བཞིན་དང་མཐུན་པ་ཞིག་ཏུ་འགྱུར་ངེས་ཡིན། བྱས་ཙང་དེ་རིང་གུས་མོ་ངའི་གཏམ་བཤད་འདི་མཚམས་འཇོག་བྱ་རྒྱུ་ཡིན། མཐའ་དོན་འདིར་འགྲོ་བ་ཡོངས་ཀྱི་སྐྱབས་མགོན་སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དོན་དང་མཐའ་དག་ལྷུན་གྲུབ་ཡོང་བའི་སྐྱབས་འཇུག་དང་འཛམ་བུ་གླིང་གི་ཞི་བདེ་མྱུར་དུ་ཡོང་བའི་སྨོན་འདུན་དང་བཅས་བཀའ་དྲིན་ཆེ། སུ་ཇཱ་བོད་ཁྱིམ་སློབ་གྲྭའི་སྐུ་ཚབ་བསྟན་འཛིན་ཆོས་མཚོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། འདི་ཡི་རྗེས་གོ་པལ་པུར་བོད་ཁྱིམ་སློབ་གྲྭའི་སྐུ་ཚབ་ཚེ་སྐྱིད་སྒྲོལ་དཀར་ལགས་དང་གཡུ་ལོ་སྐྱིད་གཉིས་ནས་བྱམས་བརྩེ་ནི་ཆིག་སྒྲིལ་གྱི་སྟོབས་ཤུགས་ཡིན་ཞེས་པའི་དགོད་བྲོའི་གཏམ་གླེང་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། Hello, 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 check, hello, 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 check, hello, hello, བཀྲ་ཤིས་བདེ་ལེགས། Hello, hello. Hello. Hello, check. Hello. Hello. Hello, hello. རྣམ་པ་ཚོ། དགོངས་དག་དགོངས་དག་ང་ཡོང་བ་ཕྱི་དྲགས་སོང་། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ཚོ་ཡང་ཞལ་རས་འཛུམ་ཤིག་ཤིག་བྱས་ནས་བཞུགས་འདུག་ག་ཏན་ཏན་ད་རེས་ཀྱི་ཉིན་མོ་འདི་དམིགས་བསལ་ཞིག་ཡིན་ས་རེད་ད་ཨ། ལགས། ག་རེ་གསུངས་ཡིན་པས། ཨ་ལས་ད་རེས་བྱམས་བརྩེ་ལོ་སྲུང་བརྩི་ཞུ་གི་ཡོད་རེད་ཨེ། བྱས་ཙང་བྱས་མི་ཚང་མ་ཞལ་རས་འཛུམ་ཤིག་ཤིག་བྱས་ནས་བཞུགས་འདུག་ག་ངས་ལས་སླ་པོ་མི་བཞག་ཐག་ཆོད་ཡིན། འོ་ཙི་གཡུ་ལོ་ལགས་ག་བྱས་སོང་། ཞེ་པོ་ཅིག་ངར་ནས་སླེབས་སོང་ང་། ང་ཚོའི་ནང་གི་རྩིག་པ་ལ་གཅིན་པ་བཏང་ནས་ང་ཚོའི་ནང་དེ་གསང་སྤྱོད་རེད་བསམ་གྱི་ཡོད་ས་རེད། དེ་འདྲའི་ག་ཡིན་ཟེར་དགོས་རེད་ལ། གཅིན་པ་གཏོང་མཁན་དེ་སུ་རེད། དངོས་གནས་ཡིན། དེ་ངན་པ་ལ། ཨོ་སྤོ་ཏོ་དེ་ཁྱི་ཕྲུག་ཡིན་པ་ཐག་ཆོད། ང་ནི་ཁྱི་མཐོང་བ་དང་ཞེ་མེར་འདྲ་ཅིག་ལངས་ཀྱི། དཀོན་མཆོག་ཟེར་རེད་བ། ག་དུས་ཡིན་ན་ཡང་ང་ཚོའི་ནང་གི་གཡས་གཡོན་ལ་གཅིན་པ་བཏང་རྐྱང་རེད་འདུག་ང་ཚོ་ནང་དེ་གསང་སྤྱོད་ནི་མ་རེད་ཡ། ངས་ནི་གཅིན་པ་གཏོང་མཁན་དེ་སྤོ་ལགས་རེད་དྲན་བྱུང་ག་ཧང་ལ། ཁྱི་ཕྲུག་ཞིག་རེད་འདུག་ག་ག་རེ། གད་མོ་རང་ཡོང་ང་། ཁྱེད་རང་ལ་གནད་དོན་དེ་འདྲ་མ་བྱུང་ཙང་རེད། ཧེ། ལས་སླ་པོ་མི་བཞག་ཐག་ཆོད་ཡིན། འོ་དེ་ཨུ་ལོ། བཞག་ཤོག་དེ་རིང་རྒྱ་ཆེའི་མི་མང་རྣམས་གལ་ཆེའི་དོན་ཆེན་བརྩིས་ནས་དེ་གར་འཛོམས་པ་ཁྱེད་ཀྱིས་ཤེས་ཀྱི་མི་འདུག་པས། ད་མ་གཞི་ནས། སྦྱིན་པ་གཏོང་མཁན་དེ་ཁྱི་ཞིག་མ་རེད་པས། འོ་ཙི། དཔེ་ལ། ཁྱི་ཞིག་ལ་ཁོང་ཁྲོ་དེ་འདྲ་བྱེད་དགོས་རང་ཐག་ཨེ་ཡོད་ན་ལ། ག་རེ་ཞུ་འཛོམས་པ་རེད། ཨ་ལས་ངས་ཤེས་སོང་། སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་འབྲས་ཡོད་རེད་བ། ད་ཡིན་ན་ཡོད་རེད། ཨོ་མགོ་བརྟན་པོ་ཡོད་རེད། ང་ནི་མགོ་ཡུ་འདྲ་ཅིག་འཁོར་ཡོང་གི་འདུག་གཡུ་ལོ་ལགས། དེ་འདྲ་མ་རེད་ད། བྱས་ན་ག་རེ་བྱེད་དུ་འཛོམས་པ་རེད། གཡུ་ལོ་ལགས། ཁྱེད་རང་ཡག་པོ་ཞིག་ནས་ཉོན་ཨ། ད་ལོ། གཞིས་བྱེས་བོད་མི་རྣམས་དང་། ཁ་བའི་ལྗོངས་ཀྱི་བོད་རིགས། དྲང་བདེན་ལ་དགའ་མཁན་མི་མང་མང་པོ་ཞིག་གིས་གོང་ས་མཆོག་དགུང་ལོ་90་ཕེབས་པའི་གོ་སྟོན་དང་། གཉིས་ནས་བྱམས་བརྩེ་ལོ་སྲུང་བརྩི་ཞུས་པའི་མཛད་སྒོ་ཚོགས་ཀྱི་ཡོད་རེད་ད། ག་རེ། བྱམས་བརྩེ་ལོ། ཨོ། ད་དེང་སང་རང་དོན་ཁོག་ལ་བཅུག་ནས་གཞན་དོན་སྨིན་མ་ཟིམ་ཟིམ་ལབ་པ་དང་ཞིག་བྱེད་མཁན་རྐྱང་རྐྱང་མ་རེད་པས། བྱམས་བརྩེ་དང་གཞན་ཕན་ཟེར་བ་དེ། ཁ་བཤད་ཆུའི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ་ཟེར་བའི་དཔེ་ནང་བཞིན་ཁ་ཡི་རྒྱན་ཙམ་ཞིག་མ་རེད་པས། དངོས་གནས། ད་དེང་སང་ཕ་མ་དང་བུ་ཕྲུག་བར་ལ་བྱམས་བརྩེ་མེད་པ་ལ་གཞན་པ་ལ་ད་ཁག་པོ་རེད། གཡུ་ལོ་ལགས། མཐོང་ཚད་བདེན་པ་མ་འཛིན། དྲན་ཚད་ཁ་ནས་མ་བཤད་ཟེར་བའི་དཔེ་བཞིན། ཁྱེད་རང་གིས་མཐོང་ཚད་དང་དྲན་ཚད་ཚང་མ་ལོ་དངོས་གནས་ཡིན་པའི་བདེན་པ་ག་ལ་ཡོད། དེང་སང་གི་སྤྱི་ཚོགས་ནང་བྱམས་བརྩེ་ལྡན་པའི་མི་མང་པོ་ཞིག་ཡོད་རེད་ད། དངོས་གནས་ཡིན། ཚེ་སྐྱིད་ལགས། ཕར་རྒྱག་བཏང་ནས་ཚུར་གཏོང་རག་ཡོང་བསམ་པ་མ་གཏོགས་བྱམས་བརྩེ་ལྡན་པའི་མི་ཞིག་ད་ཁག་པོ་ཡིན་འགྲོ། ད་དེང་སང་སྤྱི་ཚོགས་ནང་མིག་མཐོང་ལག་ཟིན་ཙམ་མ་རེད་པས་ཨ། འོ་ཙི་གཡུ་ལོ། དེ་འདྲ་རང་ད་མ་གསུང་། བྱམས་བརྩེ་ལྡན་པའི་མི་མང་པོ་ཞིག་གིས་ཉམ་ཐག་དང་ནད་པ་སོགས་ལ་རོགས་པ་བྱེད་མཁན་ཧ་ཅང་མང་པོ་ཡོད་རེད་ད། ཁྱོད་རང་གིས་གསུངས་པ་ནང་བཞིན་མ་རེད། དུས་ཚོད་དང་དཀའ་ངལ་མང་པོ་ཞིག་བློས་གཏོང་བྱས་བྱས་ཉིན་མཚན་མེད་པར་རོགས་པ་བྱས་ནས་འགྲོ་བསྡད་དུས་སོ་སོ་ལ་ད་ཁེ་བཟང་ཞིག་ག་པར་ཡོད་རེད། ད་མ་གཞི་ནས་དཔེར་ན། ཅན་དི་གྷར་ལ་བོད་ཁྱིམ་གྱི་སློབ་ཟུར་ཚེ་རིང་སྒྲོལ་དཀར་ལགས། མོ་རང་ནང་བཞིན་ཉིན་མཚན་མེད་པར་རོགས་པ་བྱས་བྱས་བློས་གཏོང་གནང་མཁན་དེ་འདྲ་མང་པོ་ཡོད་རེད་ད། རེད་རེད། ཁྱེད་རང་གིས་གསུངས་པ་ཚང་མ་ལོ་བདེན་པ་རེད། ངའི་སྐད་ཆ་ཚང་མ་གནས་ལུགས་དང་རྒྱུ་མཚན་མེད་པ་རེད། ཁྱེད་རང་ཐོབ་པ་ཅིག་འགྲིག་སོང་ང་། ཧོ་ཙི་གཡུ་ལོ། སྐུ་རླུང་མ་གནང་ཐལ། ག་བ་ག་བ་རླུང་ག་ནས་ལངས་པས་དེ་འདྲའི་བཀའ་བཀྱོན་ལ། གཡུ་ལོ་ལགས། ད་མ་གཞི་ནས། ད་རེས་ང་རང་གཉིས་ཀྱིས་སྤྱི་ཚོགས་ནང་གི་མེ་ལོང་ཞིག་བྱེད་ན་ག་འདྲས་འདུག་མེ་ལོང་གོ། ང་གཉིས་སྤྱི་ཚོགས་ནང་གི་མེ་ལོང་ག་འདྲས་བྱེད་འོ་རེད། སྤྱི་ཚོགས་ནང་གི་མེ་ལོང་། དེ་ལས་སླ་པོ་རེད། དེང་སང་སྤྱི་ཚོགས་ནང་གི་སྐྱོན་དང་ནོར་འཁྲུལ་དེ་ཚོ་མི་མང་མདུན་དུ་བཤད་པ་ཡིན་ན་མེ་ལོང་ཆགས་པ་མ་རེད་པས། ཨ་ལས་ང་ནི་མེ་ལོང་ཆེན་པོ་བྱས་མཛེས་མ་འདྲ་བཟོས་རྗེས་སྤྱི་ཚོགས་བསྟན་ཡིན་གྱི་རེད་དྲན། དངོས་གནས་དེ་ཡག་པོ་འདུག་ད། བྱས་ན་ང་ཚོ་གཉིས་འགོ་ག་འདྲས་ཚུགས་ག་འགོ་ཚུགས་སྟངས། དེ་ལས་སླ་པོ་རེད། མང་ཉུང་། མང་ཉུང་། མང་པོ་ཞིག་སྤྲད་མེད། ཉུང་མ་ནི་ང་ལ་མེད། མང་ཉུང་ཟེར་ན་ག་རེ་གསལ་པོ་ཞིག་གསུངས་དང་། འོ་ཙི་གཡུ་ལོ། མང་ཉུང་ཟེར་ན། ང་རང་གཉིས་ནས་གཅིག་གིས་མང་བ་བྱས། གཅིག་གིས་ཉུང་བ་བྱས་ནས་གཏམ་གླེང་ཞིག་བྱས་ན་ག་འདྲས་འདུག་ཏག་ཏག་རེད། བྱས་ན་ངས་མང་བ་བྱས། ཁྱེད་རང་གིས་ཉུང་བ་བྱས་ཨ། ཧེ། ཁྱེད་རང་མགོ་བདེ་སེ་བྱུང་ད། ག་དུས་ཡིན་ནའི་ཁྱེད་རང་མང་བ་རྐྱང་རྐྱང་རེད་འདུག་ག་དེ་ལྟར་ཡིན་པར་དུས་རྒྱུན་ཁ་ལག་མང་ཤོས་དེ་ཁྱེད་རང་གིས་ཟས་ཡོད་བ། ད་རིང་མང་ཤོས་དེ་ད་ངས་ལོས་ཤེས། རེད་རེད། ཏག་ཏག་རེད། ད་མ་གཞི་ནས་ང་གཉིས་འགོ་ཚུགས་ན་མ་རེད་པས། རེད་རེད། བྱས་ན། བྱམས་བརྩེ་ཁ་ལ་འཁྱེར་ནས་དམངས་ལ་མགོ་སྐོར་གཏོང་མཁན་དེ་མང་དུ་མང་དུ། ཕན་སེམས་སྙིང་ལ་བཅངས་ནས་དམངས་ལ་སྦྱིན་པ་གཏོང་མཁན་དེ་ཡང་ཉུང་དུ་ཉུང་དུ། ལག་ཐོགས་ཁ་པར་འཁྱེར་ནས་རང་གི་མདུན་ལམ་མེད་པ་བཟོ་མཁན་དེ་མང་དུ་མང་དུ། དཔེ་དེབ་ལག་ཏུ་བཟུང་ནས་ཤེས་ཡོན་སྦྱོང་མཁན་དེ་ཡང་ཉུང་དུ་ཉུང་དུ། ཆོས་བྱེད་དང་དབང་ལུང་ཞུ་མཁན་དེ་ཡང་མང་དུ་མང་དུ། སེམས་པ་རྣམ་དག་བྱས་ནས་ཆོས་བྱེད་མཁན་དེ་ཡང་ཉུང་དུ་ཉུང་དུ། མ་ཎི་རིལ་བུ་དང་ཚོགས་ལ་འཚང་ཁ་རྒྱག་མཁན་དེ་ཡང་མང་དུ་མང་དུ། སྤྱི་པའི་ཞབས་རིམ་ཁག་ལ་ཡོང་མཁན་དེ་ཡང་ཉུང་དུ་ཉུང་དུ། གོང་ས་མཆོག་མཇལ་ཁ་ཞུ་མཁན་དེ་ཡང་མང་དུ་མང་དུ། རྒྱལ་བའི་བཀའ་བཞིན་སྒྲུབ་མཁན་དེ་ཡང་ཉུང་དུ་ཉུང་དུ། བྱམས་བརྩེ་ལོ་འགྲེལ་བཤད་རྒྱག་མཁན་གྱི་མཁས་དབང་དེ་ཡང་མང་དུ་མང་དུ། བྱམས་བརྩེ་དངོས་སུ་ལག་བསྟར་བྱེད་མཁན་གྱི་མི་སྣ་དེ་ཡང་ཉུང་དུ་ཉུང་དུ། བཀའ་དྲིན་ཅན་གྱི་ཕ་མ་གཉིས་རྒས་གསོ་ཁང་ལ་གཏོང་མཁན་གྱི་བུ་ཕྲུག་དེ་ཡང་མང་དུ་མང་དུ། བཀའ་དྲིན་ཅན་གྱི་ཕ་མ་གཉིས་ལ་དྲིན་ལན་འཇལ་མཁན་གྱི་བུ་ཕྲུག་དེ་ཡང་ཉུང་དུ་ཉུང་དུ། བོད་ཀྱི་སྐད་ཡིག་ལ་སྲུང་སྐྱོབ་བྱེད་དགོས་གསུང་མཁན་དེ་ཡང་མང་དུ་མང་དུ། དངོས་སུ་བོད་ཡིག་སྦྱོང་མཁན་དང་བོད་སྐད་ཤོད་མཁན་དེ་ཡང་ཉུང་དུ་ཉུང་དུ། ཚེ་སྐྱིད་ལགས། ད་དུས་ཚོད་གང་འཚམ་ཕྱིན་པ་སོང་བས་སྐུ་མགྲོན་རྣམ་པ་ཚོ་སྐུ་ལས་ཁག་གི་ཡོད་ཀྱི་རེད། ད་ ད་ང་གཉིས་ཀྱིས་མང་པོ་བཤད་མ་དགོས་པ་བྱས། མཇུག་བསྡུས་ན་ག་འདྲས་སོ། རེད་རེད། ཏག་ཏག་རེད། རྣམ་པ་ཚོ། ཁྱེད་རྣམས་ཀྱིས་བྱམས་བརྩེ་ཟེར་ན་ག་འདྲ་ཞིག་ལ་དགོངས་ཀྱི་ཡོད་ན། བྱམས་བརྩེ་ནི་བདེ་སྐྱིད་ཀྱི་རྩ་བ་ཡིན། བྱམས་བརྩེ་ནི་ཆིག་སྒྲིལ་གྱི་སྟོབས་ཤུགས་ཡིན། བྱམས་བརྩེ་ནི་གཞན་ཕན་གྱི་སྒྲོན་མེ་ཡིན། བྱམས་བརྩེ་ནི་བཟང་སྤྱོད་ཀྱི་རྨང་གཞི་ཡིན། བྱམས་བརྩེ་རྒྱས་གྱུར་ཅིག །གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག །བཀའ་དྲིན་ཆེ། གོ་པལ་པུར་བོད་ཁྱིམ་གྱི་སྐུ་ཚབ་གཉིས་ལ་ཐུགས་རྗེ་ཆེ་ཞུ། གྱོལ་མོས་ཁྲི་མ་འབུམ་གྱི་མགོན་དང་སྐྱབས། མཁས་མང་བྱེ་བའི་དབུས་ཀྱི་གཙུག་རྒྱན་གཉིས། ས་ཆེན་ཡངས་པོའི་རྒྱན་གཅིག་ཁྱེད་ཁོ་ན། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་གྱུར་ཅིག །ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་སྐུ་ཚབ་ཚེ་བརྟན་བཟང་མོ་ལགས་འཛིན་རིམ་དགུ་པ་ཡིན་པ། ཁོང་གིས་དགེ་བའི་གཟེངས་རྟགས་ཀྱི་སྐོར་ལ་གཏམ་བཤད་གནང་རྒྱུ། ཚང་མ་ལ་ཡང་འཚམས་འདྲིའི་དགོང་དྲོ་བདེ་ལེགས། དེ་རིང་རང་ཅག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཞུ་བ་དང་མཉམ་དུ། ཨ་ནི་དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ། ཨ་ནི་སྐུ་ཡི་གསུང་སྒྱུར་པ། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་། དེ་བཞིན་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་སྐུ་མགྲོན་རྣམ་པ། ཨ་ནི་ལྷག་བསམ་གཞུང་དྲང་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་རྣམ་དཔྱོད་གཟེངས་སུ་ཐོན་པའི་ང་དང་ང་འདྲ་བའི་གྲོགས་ཕོ་མོ་ཡོངས་ལ་ཡང་ངས་སྙིང་དབུས་ནས་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངེད་ཀྱི་ཞུ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་གཟེངས་རྟགས་ཐོབ་པའི་གི་སྐོར་ལ་ངོ་སྤྲོད་ཞུ་ཡས་ཡིན། སྤྱིར་བཏང་གི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཟེངས་རྟགས་ནི་དཔེ་མི་སྲིད་པའི་མང་པོ་ཐོབ་ཡོད་རེད། ཡིན་ན་ཡང་དེ་རིང་མེ་ཏོག་ཆུང་ཡང་མཆོད་པའི་རྫས་ཟེར་བའི་གི་དཔེ་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཕུལ་བའི་གི་གཟེངས་རྟགས་སྐོར་ལ་ངོ་སྤྲོད་ཁ་ཤས་ཤིག་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོས་ནི་སྟེང་ལ་གཟིགས་བསྡད་པ་དེ་ག་རེ་ལབ་པ་ཡིན་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཟེངས་རྟགས་ཕུལ་བའི་གི་རྒྱལ་ཁབ་མང་པོ་ཞིག་གི་ནི་མཚན་ཐོ་དེ་ཆགས་བསྡད་ཡོད། དེ་ནང་ལ་ནི་དམིགས་བསལ་གྱི་ནི་ཨ་རིའི་རྒྱལ་ཁབ་ཁོ་རང་གཅིག་པུ་ནས་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཟེངས་རྟགས་69། ཨ་ནི་དེ་བཞིན་རྒྱ་གར་ནས་གཟེངས་རྟགས་19། ཧྥ་རན་སི་ནས་གཟེངས་རྟགས་དགུ་བྱས་ནས་ད་དུང་རྒྱལ་ཁབ་མང་པོ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནི་གཟེངས་རྟགས་དཔེ་མི་སྲིད་པའི་མང་པོ་ཕུལ་ཡོད་རེད། ཨ་ནི་ང་ཚོས་ནི་འདི་ལ་བལྟས་རྗེས་ག་རེ་ཤེས་ཐུབ་ཀྱི་འདུག་ལབ་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་རྒྱལ་ཁབ་གཞན་གྱིས་ཁོང་ལ་ཆེ་མཐོང་དང་གུས་བརྩི་ཡིད་ཆེས་ག་ཚོད་ཅིག་གནང་གི་ཡོད་མེད་དེ་ང་ཚོས་ཀྱིས་དཔེ་གསལ་པོ་ཤེས་ཐུབ་ཀྱི་འདུག །དེའི་རྗེས་ལ་ང་ཚོ་བོད་རང་བཙན་ཡོད་པའི་གི་སྐབས་སུ་ཨ་ནི་ང་ཚོའི་ལོ་རྒྱུས་ནང་བལྟས་པ་ཡིན་ན། 1942ལོ་ལ་ཡང་ཨ་ནི་ཨ་རི་གི་སྲིད་འཛིན་ཧྥ་རན་ཀིན་རུ་སི་ཝེལ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་སུད་སི་གི་པེ་ཊིག་ཧྥི་ལིབ་སི་གི་ཕྱག་ཚོད་ཞིག་ཕུལ། ཨ་ནི་ཕྱག་ཚོད་དེ་ཆ་བལྟས་པ་ཡིན་ན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཕྱིའི་རྒྱལ་ཁབ་ནས་ཕུལ་བའི་གི་ནི་ཕྱག་རྟགས་འམ་གཟེངས་རྟགས་ཐོག་མ་དེ་ཆགས་བསྡད་ཡོད། དེའི་རྗེས་ལ་ནི་ལོ་རྒྱུས་ནང་བལྟས་པ་ཡིན་ན་ཕྱིའི་རྒྱལ་ཁབ་ནས་ཕུལ་བའི་གི་ནི་གཟེངས་རྟགས་ཐོག་མ་དེ་ནི་1957ལོ་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་ནས་ལོ་ངོ་2500འཁོར་བའི་གི་མཛད་སྒོའི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ལ་ཡང་བ་ན་ར་སི་ཧིན་རྡུའི་གཙུག་ལག་སློབ་གྲྭ་ཆེན་མོའི་གི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནི་རིག་གནས་ཆེན་པོའི་གི་ནི་གཟེངས་རྟགས་དེ་ཕུལ་ཡོད། ཡིན་ན་ཡང་སྟབས་མི་ལེགས་པ་ཞིག་ལ་ཡང་ཨ་ནི་རྒྱ་ནག་གཞུང་གིས་བོད་ལ་ཡང་1959ལོ་ལ་ནི་བཙན་བཟུང་བྱས་པ་ལ་བརྟེན་ནས་ཨ་ནི་བ་ན་ར་སི་ཧིན་རྡུ་གཙུག་ལག་སློབ་གྲྭ་ཆེན་མོའི་གི་ནི་གཟེངས་རྟགས་དེ་ནི་བསྐྱར་དུ་གནང་ཡོད། དེའི་རྗེས་ལ་ཡ་ཨ་ནི་བཙན་བྱོལ་དུ་ཕེབས་ཟིན་པའི་གི་ཨ་ནི་གཟེངས་རྟགས་ཐོག་མ་དེ་ངེད་ཀྱིས་ཞུ་བ་ཡིན་ན། ཨ་ནི་ཧྥི་ལི་པིན་སི་རྒྱལ་ཁབ་ཀྱི་ཨ་ནི་སྙན་གྲགས་ཆེ་བའི་གི་གཟེངས་རྟགས་རེ་མོན་མེག་སེ་སེ་ཞེས་པའི་གི་གཟེངས་རྟགས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་པ་རེད། གཟེངས་རྟགས་དེ་ནི་ང་ཚོ་བཙན་བྱོལ་དུ་ཕེབས་ཟིན་པའི་གི་གཟེངས་རྟགས་ཐོག་མ་དེ་ཆགས་ཡོད། དེའི་རྗེས་ལ་ནི་རྣམ་པ་ཚོའི་སྟེང་ལ་གཟིགས་པ་ཡིན་ན། དེ་ནི་རེ་མོན་མེག་སེ་སེ་གི་དྲ་ཚིགས་དེ་ཆགས་བསྡད་ཡོད། དེ་ནང་བལྟས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཟེངས་རྟགས་ཕུལ་ཡོད་པའི་གི་སྐོར་ལ་དཔེ་གསལ་པོ་བཤད་ཡོད། དེའི་རྗེས་ལ་ནི་རྣམ་པ་ཚོའི་སྟེང་ལ་གཟིགས་ནས་ཚང་མས་མཁྱེན་གསལ་རེད། དེ་ནི་སྙན་གྲགས་ཆེ་བའི་གི་གཟེངས་རྟགས་ནོ་བེལ་ཞི་བའི་གཟེངས་རྟགས་དེ་ཆགས་བསྡད་ཡོད། ཨ་ནི་1989་ཕྱི་ཟླ་12་ཀྱི་ཚེས་10་ཉིན་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བའི་གཟེངས་རྟགས་དེ་ཕུལ་ཡོད། སྐབས་དེ་དུས་སྐབས་སུ་ལ་ཡང་རྒྱ་ནག་གཞུང་གིས་བོད་ལ་ཡང་ངོ་རྒོལ་དང་ཨ་ནི་ཤུགས་སྣོན་དཔེ་ཆེན་པོ་བརྒྱབ་ཡོད། ཡིན་ན་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཚོགས་ཆུང་ངོས་ནས་ཉན་འཇོག་མི་བྱེད་པ་བྱས། ཨ་ནི་གཟེངས་རྟགས་དེ་ཁོང་ལ་ཕུལ་ཡོད། ཨ་ནི་གཟེངས་རྟགས་དེ་ཉིད་ཀྱི་ནི་ཕུལ་དགོས་དོན་དེ་ཞུ་བ་ཡིན་ན། ཁོང་གིས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་ཡུན་རིང་པོའི་རིང་ལ་ཞི་བདེ་དང་གཞན་ཕན་གྱི་འཐབ་རྩོད། དེ་བཞིན་ཆོས་ལུགས་མཐུན་འབྲེལ། ཨ་ནི་བཙན་བྱོལ་བོད་མི་རྣམས་ལ་ཡང་མང་གཙོའི་ལམ་ལ་ཁྲིད་ནས་བོད་རྒྱལ་ཁབ་ལ་རེ་བ་གསར་པ་ཞིག་བསྐྲུན་ཐུབ་པ་དང་། ཨ་ནི་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ལ་སོགས་པ་ལ་བརྟེན་ནས་ཁོང་གིས་ནི་གཟེངས་རྟགས་དེ་ལ་ཕུལ་ཡོད་པ་རེད། དེ་རྗེས་ལ་ནི་སྙན་གྲགས་ཆེ་བའི་གི་གཟེངས་རྟགས། ཨ་རིའི་གྲོས་ཚོགས་ཀྱི་ནི་གསེར་གྱི་གཟེངས་རྟགས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་2007་ལ་ཕུལ་ཡོད་པ་རེད། ཨ་ནི་གཟེངས་རྟགས་དེ་ང་ཚོའི་ལོ་རྒྱུས་ནང་བལྟས་པ་ཡིན་ན། ཨ་ནི་1776་ལོ་ལ་ཡ་ཨ་རི་གི་སྲིད་འཛིན་ཐོག་མ་ཇོརྗ་ཝ་ཤིང་ཊོན་ལ་ཡ་ཨ་ནི་ཕུལ་ཡོད་པ་རེད། གཟེངས་རྟགས་དེ་ནི་ཨ་རིའི་གྲོས་ཚོགས་ཡོངས་ནས་ནི་ཐག་གཅོད་པའི་གི་གཟེངས་རྟགས་ཕུལ་བ་ཞིག་ཆགས་བསྡད་ཡོད་པ་དང་། ཨ་ནི་གཟེངས་རྟགས་དེ་ནི་ཨ་རིའི་གྲོས་ཚོགས་ཀྱི་སྲིད་འཛིན་ཇོརྗ་བུཤ་མཆོག་ནས་ནི་ཕུལ་ཡོད། ཨ་ནི་ཨ་རི་གི་སྲིད་འཛིན་ཇོརྗ་བུཤ་ཆགས་བསྡད་པ་ཡིན་ན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་མཁན་གྱི་ཨ་རི་གི་སྲིད་འཛིན་ཐོག་མ་དེ་ཆགས་བསྡད་ཡོད། དེའི་རྗེས་ལ་ནི་དབྱིན་ཇིའི་རྒྱལ་ཁབ་ནང་གི་སྙན་གྲགས་ཆེ་བའི་གི་གཟེངས་རྟགས་ཊེམ་པལ་ཊོན་གསེར་གྱི་གཟེངས་རྟགས་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཇོན་ཊེམ་པལ་ཊོན་གྱིས་2012་ལོ་ལ་ཕུལ་ཡོད། ཨ་ནི་གཟེངས་རྟགས་དེ་ནི་ཐོག་མར་གསར་འཛུགས་ག་དུས་གནང་བ་ལབ་པ་ཡིན་ན་1972་ལོ་ལ་གསར་འཛུགས་གནང་བ་བྱས། ཨ་ནི་གཟེངས་རྟགས་དེ་ནི་སྤྱིར་བཏང་གི་ང་ཚོ་རྒྱུན་ལྡན་དུ་གཟེངས་རྟགས་ཕུལ་བའི་སྐབས་སུ་ལ་ཡ་ཨ་ནི་དངུལ་གྱི་ཆ་ཤས་ཕུལ་གནང་གི་ཡོད་རེད། ཡིན་ན་ཡང་ཊེམ་པལ་ཊོན་གསེར་གྱི་གཟེངས་རྟགས་དེ་ནི་དངུལ་གྱི་ཆ་ནས་ཆ་ཤས་མཐོ་ཤོས་ཅིག་ཆགས་བསྡད་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནི་ཕུལ་དགོས་དོན་དེ་ཞུ་བ་ཡིན་ན། ཁོང་གིས་ནི་བོད་མི་གི་ཆེད་དུ་ལ་ཡ་གཉིས་སྨན་དབུ་མའི་ལམ་ནས་དང་། དེ་ག་ནང་བཞིན་གྱི་ནི་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏང་རྒྱུ། ཆོས་ལུགས་མཐུན་འབྲེལ། དེ་བཞིན་ཆོས་དང་ཚན་རིག་དབར་ལ་སྔར་མེད་པའི་གི་བགྲོ་གླེང་དང་དེ་འདྲ་མང་པོ་ཞིག་ལ་རྒྱུན་ཁུངས་ཆེ་བ་ལ་བརྟེན་ནས་གཟེངས་རྟགས་དེ་ཕུལ་ཡོད། ཨ་ནི་སྐབས་དེ་དུས་སྐབས་སུ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ནི་དངུལ་གྱི་ཆ་ནས་ཆ་ཤས་པོན་ས་ཡ་1.7་བྱུང་ཡོད། ཨ་ནི་ཁོང་གིས་ནི་དངུལ་དེ་རྣམས་ཀྱིས་རྒྱ་གར་ནང་ཡོད་པའི་གི་བྱིས་པའི་ཐེབས་རྩ་ཁང་དང་དེ་ག་ནང་བཞིན་གྱི་ནི་མི་མང་རྣམས་ལ་ཡང་ནི་ཞལ་འདེབས་ཕུལ་ཡོད། དེའི་རྗེས་ལ་ནི་སྙན་གྲགས་ཆེ་བའི་གི་གཟེངས་རྟགས་གྷན་དྷི་མན་ཌེ་ལ་གི་གཟེངས་རྟགས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་2019་ལོ་ལ་ཕུལ་ཡོད། སྤྱིར་བཏང་གི་ནི་གཟེངས་རྟགས་དེ་ནི་རྒྱ་གར་ནང་གི་རང་བཙན་འཐབ་རྩོད་པ་བདག་ཉིད་ཆེན་པོ་མ་ཧཱ་ཏྨ་གྷན་དྷི་དང་། དེ་ག་ནང་བཞིན་གྱི་ལྷོ་ཨ་ཧྥེ་རི་ཁའི་གི་ནི་རང་བཙན་འཐབ་རྩོད་པ་ནེལ་སན་མན་ཌེ་ལ་ཁོང་རྣམ་པ་གཉིས་ཀྱི་ནི་རྒྱུན་ཁུངས་བྱེད་མཁན་གྱི་མི་སྣ་སུ་འདྲ་ཞིག་ཡིན་ན་ཡང་དེ་ལ་ཡང་གཟེངས་རྟགས་ཕུལ་གནང་གི་ཡོད། ཨ་ནི་སྐབས་དེ་དུས་སྐབས་སུ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོང་གི་སྐུ་ཚེ་གང་པོའི་རིང་ལ་ཡང་བདག་ཉིད་ཆེན་པོ་མ་ཧཱ་ཏྨ་གྷན་དྷི་དང་། དེ་བཞིན་ནེལ་སན་མན་ཌེ་ལ་ཁོང་རྣམ་པ་གཉིས་ཀྱི་ནི་ལམ་ལ་ནི་ཕེབས་པ་ལ་བརྟེན་ནས་གཟེངས་རྟགས་དེ་ཕུལ་ཡོད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཟེངས་རྟགས་ཕུལ་བ་ཙམ་གྱིས་མ་ཡིན་པ་བྱས། ད་དུང་ཨ་ནི་རྒྱལ་ཁབ་མང་པོ་ཞིག་གིས་ནི་རྒྱལ་ཁབ་སོ་སོའི་གི་མི་སེར་གནས་བབ་ཀྱི་གཟེངས་རྟགས་ཡང་མང་པོ་ཕུལ་ཡོད། ངེད་ཀྱིས་ནི་ཞུ་བ་ཡིན་ན། པར་རིས་དང་པོ་དེ་བལྟས་པ་ཡིན་ན་ཨ་ནི་ཧྥ་རན་སི་རྒྱལ་ཁབ་ནས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་མི་སེར་གནས་བབ་ཀྱི་བྱ་དགའ་ཕུལ་བ་དེ་ཆགས་ཡོད། ཨ་ནི་པར་རིས་གཉིས་པ་དེ་ལ་བལྟས་པ་ཡིན་ན་ཨ་ནི་ཨི་ཊ་ལི་རྒྱལ་ཁབ་ཀྱིས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་མི་སེར་གནས་བབ་ཀྱི་ནི་གཟེངས་རྟགས་ཕུལ་བ་དེ་ཆགས་བསྡད་ཡོད། ཨ་ནི་ལྷག་པར་དུ་ནི་ཁེ་ན་ཌའི་གི་མི་སེར་གནས་བབ་ཀྱི་གཟེངས་རྟགས་དེ་ནམ་རྒྱུན་དུ་ནི་ཐོབ་པའི་དཔེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་2006་ལོ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཁེ་ན་ཌའི་གི་མི་སེར་གནས་བབ་ཀྱི་གཟེངས་རྟགས་དེ་ཐོབ་ཡོད། རྣམ་པ་ཚོས་ནི་འདི་སྟེང་ལ་གཟིགས་པ་ཡིན་ན། ད་ལྟའི་བར་ལ་ཡང་ཁེ་ན་ཌའི་གི་མི་སེར་གནས་བབ་གཟེངས་རྟགས་ཐོབ་ཡོད་པ་དེ་མི་སྣ་གསུམ་ལས་མ་ཞིག་བྱུང་མེད། དེ་རྗེས་ལ་ནི་ཉེ་ཆར་རང་ཨ་ནི་སྤྱི་ཟླ་9་པའི་ནང་ལ་ཡང་ཨ་ནི་ལྷོ་ཨེ་ཤི་ཡའི་རྒྱལ་ཁབ་དང་ཀོ་རི་ཡའི་རྒྱལ་ཁབ་རྣམ་པས་ཀྱིས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་བརྟན་བཞུགས་དང་སྟབས་བསྟུན་ནས་སྙིང་རྗེ་གི་གཟེངས་རྟགས་ཕུལ་ཡོད། གཟེངས་རྟགས་དེ་ཡང་ནི་རྒྱལ་ཁབ་གཅིག་གཉིས་ཙམ་མ་ཡིན་པ་བྱས་རྒྱལ་ཁབ་ཁྱོན་11ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནི་མཉམ་དུ་ཕུལ་ཡོད། ང་ཚོས་དེ་ལ་ལྟ་དུས་སྐབས་སུ་ལ་ཡང་ཨ་ནི་རྒྱལ་ཁབ་གཞན་གྱིས་ཁོང་ལ་ཆེ་མཐོང་དང་ཡིད་ཆེས་ག་ཚོད་ཅིག་གནང་གི་ཡོད་མེད་དེ་དཔེ་གསལ་པོ་ཤེས་ཐུབ་ཀྱི་འདུག། ཨ་ནི་ངས་གཟེངས་རྟགས་ཀྱི་སྐོར་ལ་ཞུ་ཡ་མཐའ་མ་དེ་ག་ཆགས་བསྡད་ཤག་ལབ་ན། ཨ་ནི་བོད་གཞུང་མང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཟེངས་རྟགས་མང་པོ་ཞིག་ཕུལ་ཡོད་རེད། དཔེར་ན་ངས་ཞུ་བ་ཡིན་ན། པར་རིས་འདི་ལ་གཟིགས་པ་ཡིན་ན། ཨ་ནི་2010ལོ་ལ་ཡང་ཨ་ནི་སྤྱི་འཐུས་ཟུར་པ་རྣམ་པ་ཚོས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གཟེངས་རྟགས་ཕུལ་བ་དེ་རེད། ཨ་ནི་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་གཞུང་མང་གི་ནང་གི་ནི་གཟེངས་རྟགས་ཨ་ནི་དཔེ་རྩ་ཆེ་ཤོས་དེ་གང་བརྩི་གནང་གི་ཡོད་ལབ་པ་ཡིན་ན། 1974ལོ་ལ་ཡང་ཨ་ནི་དགའ་ལྡན་དགོན་པའི་ནང་གི་ཡོངས་འཛིན་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་གིས་༸གོང་ས་མཆོག་ཁོང་ལ་ཡང་སྔགས་རམས་པ་དང་ལྷ་རམས་པའི་གི་ནི་ཕྱག་རྟགས་གསེར་གྱི་ཕྱག་རྟགས་ཕུལ་བ་དེ་ནི་དཔེ་ཆེ་རྩ་ཆེན་པོ་ཞིག་གནང་གི་ཡོད། ཨ་ནི་མདོར་བསྡུས་ནས་ཞུ་བ་ཡིན་ན་ངེད་ཀྱིས་ནི་གཟེངས་རྟགས་སྐོར་ལ་ཡང་ག་ཚོད་ཀྱིས་ནི་བརྩི་བ་ཡིན་ན་དེ་ཚོད་ཀྱིས་མང་དུ་འགྲོ་བ་ལས་ཉུང་དུ་འགྲོ་ཡི་མི་འདུག། ཨ་ནི་ངེད་ཀྱིས་གཟེངས་རྟགས་བརྩི་བའི་སྐབས་སུ་ལ་ཡང་ཡུ་ཊུབ་དང་དེ་ག་ནང་བཞིན་གྱི་དཔེ་དེབ་མང་པོ་ཞིག་ནས་ཀློག་ནས་ལྟ་དུས་སྐབས་སུ་ང་རང་ལ་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་རང་ཤུགས་ཆེན་པོས་ཀྱིས་སྔར་ལས་ལྷག་པ་དཔེ་མི་སྲིད་པའི་ཡིད་ཆེས་དད་པ་ཆེན་པོ་ཞིག་སྐྱེས་བྱུང་། ཨ་ནི་ངེད་ཀྱིས་ནི་ཁྱེད་རྣམ་པ་ཚང་མ་ལ་ཡང་ཨ་ནི་བུ་ཚོད་ཞོལ་ཅིག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དད་པ་སྐམ་པོ་ཙམ་མ་ཡིན་པ་བྱས། ཁོང་གི་མི་ཚེའི་ནང་གི་ནི་བྱས་རྗེས་བཞག་ཡོད་པའི་སྐོར་དང་དེ་ག་ནང་བཞིན་གྱི་ནི་རྒྱལ་ཁབ་གཞན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་གུས་བརྩི་དང་ཆེ་མཐོང་ག་ཚོད་བརྩི་གནང་གི་ཡོད་མེད་ལ་ནི་ང་ཚོས་ཀྱི་སློབ་སྦྱོང་གནང་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྔར་ལས་ལྷག་པའི་གི་ནི་ཡིད་ཆེས་ཆེན་པོ་ཞིག་སླེབས་ཐུབ་ཀྱི་རེད་བསམ་གྱི་འདུག། ཨ་ནི་མཐའ་མ་དེ་ལ་ཡང་མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཨ་ནི་བོད་ཀྱི་རྒྱན་དར་མགྱོགས་ནས་མྱུར་དུ་གསལ་བའི་གི་སྨོན་འདུན་དང་བཅས་བཀྲ་ཤིས་བདེ་ལེགས། ཅོན་ཏ་ར་བོད་ཁྱིམ་སྐུ་ཚབ་ཚེ་བརྟན་བཟང་མོ་ལགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། བྱམས་བརྩེ་ནི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་དང་སྤྱི་ཚོགས་ཀྱི་རིག་གནས་ནང་དུ་གལ་ཆེ་ཤོས་ཀྱི་ལྟ་གྲུབ་ཅིག་ཡིན། བྱམས་པ་ནི་སེམས་ཅན་ཐམས་ཅད་བདེ་བ་ཐོབ་པར་འདོད་པ་དང་སྙིང་རྗེ་ནི་སེམས་ཅན་གྱི་སྡུག་བསྔལ་སེལ་བར་འདོད་པ་ལ་གོ། བྱམས་བརྩེའི་ཕན་ཡོན་ནི་བྱམས་བརྩེའི་བསམ་བློས་སྙིང་གི་ནད་དང་གནོན་ཤུགས་ཆུང་རུ་འགྲོ་བ། འཕྲོད་བསྟེན་ལེགས་པོ་ཡོང་བ། སྤྱི་ཚོགས་ལ་ཕན་པ། བྱམས་བརྩེས་སྤྱི་ཚོགས་ནང་མཐུན་སྒྲིལ་དང་སྙིང་རྗེ་ཡོད་པའི་ཁོར་ཡུག་ཅིག་བསྐྲུན་ཐུབ་ལ། མི་གཞན་ལ་རོགས་པ་བྱེད་འདོད་ཀྱི་སེམས་སྐྱེ། རང་ཉིད་ལ་ཕན་པ། རང་ལ་བྱམས་བརྩེ་ཡོད་པ་གལ་ཆེ། དེས་རང་གི་རིན་ཐང་ཤེས་ཐུབ་ཅིང་འགྱོད་པ་དང་ལྟ་ཚུལ་ཆུང་རུ་འགྲོ་ངེས། བྱམས་བརྩེ་ནི་སྙིང་གི་འོད་སྣང་ཡིན། གཞན་ལ་བདེ་སྐྱིད་སྩོལ་བའི་ནོར་བུ་ཡིན། དགྲ་རུ་མཛའ་འགྱུར་མཐུ་ཤུགས་དང་སྡུག་བསྔལ་སེལ་བའི་སྨན་མཆོག་ཡིན། འཇིག་རྟེན་ཁམས་འདིར་བྱམས་པ་ཡོད་ན་མི་ཚེ་དོན་དང་ལྡན་པར་འགྱུར། བྱམས་བརྩེས་འཛམ་གླིང་འདི་ཁེངས་ནས་བདེ་སྐྱིད་ཀྱི་མེ་ཏོག་རྒྱས་པར་འགྱུར། ཁོང་གི་བྱམས་བརྩེ་དང་འབྲེལ་བའི་ཚིགས་བཅད་འདི་བརྒྱུད་ནས་མཐའ་མ་རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་བྱམས་བརྩེ་དང་འབྲེལ་བའི་ཐོག་ལ་གཏམ་བརྗོད་ཅིག་གཟིགས་འབུལ་ཞུ་རྒྱུ་ཡིན། ཧེ་ལོ། དེ་རིང་ཚོགས་ཁང་ཆེན་མོ་འདིའི་ནང་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་མཆོག་དབུས་པའི་སྐུ་མགྲོན་ལྷན་རྒྱས་ལ་སྐུ་ཁམས་བཟང་བའི་དགོང་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལན་བོད་གཞུང་མང་གཉིས་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུ་བ་དང་སྟབས་བསྟུན་ནས། རྡ་སྟེང་བོད་ཁྱིམ་ནས་གཏམ་བརྗོད་ཀྱི་མཚན་བྱང་ཨ་མའི་བརྩེ་དུང་ཞེས་པ་ཞིག་འཁྲབ་སྟོན་ཞུ་རྒྱུ་ལགས་ན། གཟིགས་མོ་བ་ཚང་མ་མཉེས་པོ་ཡོང་བའི་རེ་བ་ཞུ། གཏམ་བརྗོད་དབུ་འཛུགས་ཞུ་རྒྱུ། ལེའུ་དང་པོ། ཕྱི་ལོ་2008་ལོའི་ཞི་རྒོལ་ཆེན་མོའི་སྐབས་སུ། མདོ་དབུས་ཁམས་གསུམ་ནས་བོད་ཀྱི་ས་ཁུལ་ཡོངས་ནས་བོད་མི་སེར་སྐྱ་མང་ཚོགས་ཀུན་གྱིས་རྒྱ་མིའི་གདུག་རྩུབ་དང་མནར་གཅོད་ལ་མ་བཟོད་པར། ཞི་བའི་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས། སྟབས་མི་ལེགས་པ་ཞིག་ལ། རྒྱ་ཡི་འདྲེ་དམག་གིས་བོད་མི་ཚོར་ཡ་ང་སྙིང་རྗེ་མེད་པར་མེ་མདའ་བརྒྱབ་ནས། བོད་མི་མང་དག་ཅིག་གི་སྲོག་ཤོར་བ་དང་། ལ་ལར་རྨས་སྐྱོན་ཤོར་བ་ལས། བུ་བཀྲ་ཤིས་ཀྱང་མེ་མདའི་མདེའུ་ཞིག་མིག་ལ་ཕོག་ནས་མིག་ཡ་གཅིག་དེ་མཐོང་ཡས་མེད་པར་གྱུར་ཡོད། ངའི་མིག་ངའི་མིག་ཨ་མ། བུ། བུ་ག་ཅི་སོང་། བུ། ག་ཅི་སོང་བུ། ཨ་མ། དོན་དག་ཨ་མ། ཚ་ཚ་ཉིད་དུ་བུ། ག་ཅི་སོང་། ཨ་མ། ངས་མཐོང་འདོད་མི་འདུག་ཨ་མ། ཕལ་ཆེར་མེ་མདའ་དེ་ངའི་མིག་ལ་ཕོག་ས་རེད། གདུག་རྩུབ་ཅན་གྱི་རྒྱ་མི་ཀླ་ཀློ་དེ་ཚོས་ངའི་བུ་མིག་ལོང་བ་བཟོས་ཤག་ད་ང་ག་ཞུ། ནང་གི་ཨ་ཕ། ནང་གི་ཨ་ཕ་མགྱོགས་པོ་ཤོག་དང་ངའི་བུ། མགྱོགས་པོ་ཤོག་དང་དཔེ་བཟང་། ཁ་ཤི། ད་དཔེ་བཟང་། ཁ་ལ་ངེས་འདུག་ད་ནང་གི་ཨ་མ་ཁ་ཆུ་གོ། མགྱོགས་པོ་སྨན་ཁང་ཁྲིད་འགྲོ། འགྲོ་འགྲོ་འགྲོ་འགྲོ། ཨེམ་ཆི་ལགས། ཨེམ་ཆི་ལགས། ཨེམ་ཆི་ལགས་ངའི་བུའི་མིག་ཆ་ཅན་གྱི་འདུག་ངའི་བུའི་མིག་དཀོན་མཆོག་མཁྱེན། རྒྱ་འདྲེ་ཀླ་ཀློ་དེ་ཚོ་ཡིན་ན་ད་ངོ་ཚ་རྒྱུ་མེད། ང་ཚོ་ཕ་ཡུལ་འཕྲོག་པ་མ་ཟད་ད་ང་ཚོ་བོད་རིགས་ལ་གདུག་རྩུབ་བཏང་གི་དཀོན་མཆོག་ཨ་ར། ངའི་བུ། དཀོན་མཆོག་མཁྱེན། ཨ་མ་ལགས། ཨ་མ་ལགས། ཨེམ་ཆི་ལགས། ཨེམ་ཆི་ལགས་སྐུ་མཁྱེན། ཨ་མ་ལགས་སྐུ་མཁྱེན། ངའི་བུ་སྐྱོབ་རོགས་གནང་། ཨེམ་ཆི་ལགས་སྐུ་མཁྱེན། ངའི་བུ་སྐྱོབ་རོགས་གནང་། ཨ་མ་ལགས། ཁྱོད་རང་བུ་མིག་འདི་བེད་སྤྱོད་མེད་པ་ཆགས་ཤག་ད་ཕལ་ཆེར་མིག་གིས་མཐོང་ཁག་པོ་ཆགས་ཚར་ད་ཨ་མ་ལགས། ཨེམ་ཆི་ལགས། སྐུ་མཁྱེན་དེ་འདྲ་མ་གསུངས་དང་། ཐབས་ཤེས་ཤིག་ཡོད་མ་རེད། ཨེམ་ཆི་ལགས་སྐུ་མཁྱེན། ལྷོད་ལྷོད་དེ་ད། ཐབས་ཤེས་ཡོད་དེ། གལ་སྲིད་མི་སྦྱིན་པ་གཏོང་མཁན་ཞིག་མ་རག་ན་མ་གཏོགས་ཧ་ཅང་ཁག་པོ་ཆགས་ཚར་ད་ཨ་མ་ལགས། དེ་འདྲ་ཡིན་ན་ངས་རང་ཉིད་མིག་དེ་བུ་ལ་སྤྲད་ཆོག་སྐུ་མཁྱེན་ངའི་བུ་སྐྱོབ་རོགས་གནང་། ཨ་མ་ལགས། ཨ་མ་ལགས། ག་ལེ་ཞུ། ཚར་སོང་། ཐུགས་རྗེ་གནང་། བུ་ཡར་བཞེངས་དང་། ཨ་མ། བུ་ག་ཤེད་སོང་། ད་ངས་མཐོང་འདོད་འདུག་ངས་ད་ལྟ་ཟེར་བ་མཐོང་འདོད་འདུག་ད་ངས་མིག་ཡང་ན་ཡི་མི་འདུག་དེ་ནི་སྒྱུ་འཕྲུལ་ལྟ་བུ་རེད་ཤག་ཨ་མ། དངོས་གནས་ཆ་ཚང་མཐོང་ཐུབ་ཀྱི་འདུག་བུ། ལགས་ཨ་མ་སྐྱིད་པ་ལ། ཨ་མ་དགའ་བོ་བྱུང་བུ། ཨ་མ། ག་ཤེད་སོང་བུ། ཨ་མ་གི་མིག་བཀབ་དགོས་དོན་ག་རེ། བུ་སེམས་ཁྲལ་མ་གནང་། དེ་འདྲ་གང་ཡང་མ་རེད། ཉི་མའི་འོད་དེ་ཨ་མའི་མིག་ལ་ཕོག་དུས་ཨ་མ་མིག་དམར་པོ་མགྱོགས་པོ་ཆགས་འདུག་བྱས་ཙང་ཨ་མས་མིག་ཤེལ་གྱོན་པ་ཡིན་བུ། སེམས་ཁྲལ་མ་གནང་། ད་ཕྱི་པོ་ཆགས་འགྲོ་འདུག་ནང་ལོག་འགྲོ་བུ། ལགས་སོ་ཨ་མ། ལེའུ་གཉིས་པ། བོད་ནང་གི་གནས་བབ་ལ་གཞིགས་ནས་ཕ་མ་གཉིས་ཀྱིས་རང་གི་བུ་བཀྲ་ཤིས་རྒྱ་གར་འཕགས་པའི་ཡུལ་དུ་སློབ་སྦྱོང་བྱེད་དུ་གཏོང་རྒྱུ་གྲོས་བསྡུར་བྱུང་བ་བཞིན་ཐག་ཆོད་བྱུང་། ནང་གི་ཨ་མ། ལགས། ང་གཉིས་ནང་གི་གནས་སྟངས་འདི་དཔེ་མི་སྲིད་པའི་ཐབས་སྐྱོ་རེད། ང་ནི་ལོ་རྒས་གཏན་འཇགས་ལས་ཀ་ནི་མེད། ཨ་མ་རང་ནི་མིག་ནད་པའི་དཀའ་ངལ་གྱིས་ལས་ཀ་ཡང་བྱེད་ཐུབ་ཀྱི་མ། ད་ང་གཉིས་བུ་ལ་མ་འོངས་པའི་མདུན་ལམ་གང་ཡང་མི་འདུག་ད་ག་རེ་བྱས་ན་ཡག་གི་རེད་ལགས་ད། ངས་བྱས་ན་བུ་དེ་རྒྱ་གར་འཕགས་པའི་ཡུལ་དུ་རྒྱལ་བ་རིན་པོ་ཆེའི་སློབ་གྲྭ་ལ་བཏང་ཐུབ་ན་ག་འདྲས་འདུག་ག་རེད་རེད། ཏག་ཏག་རེད། དེ་འདྲ་བྱུང་ན་ང་གཉིས་བུའི་མ་འོངས་པའི་མདུན་ལམ་ཡག་པོ་ཡོང་བ་མ་ཟད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་ཕོག་ནས་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་བྱས་རྗེས་བཞག་མཁན་གྱི་མི་ཡག་པོ་ཞིག་ཆགས་ངེས་རེད། རེད་རེད། མེ་མེ། པཱ་ལགས། ཨ་མ། ང་འགྲོ་ཐུབ་ས་མ་རེད། རྒྱ་གར་འགྲོ་ས་ལབ་ནས་གདན་འདྲེན་ཞུས་གནང་བྱུང་། དེ་མཉམ་དུ་རྒྱ་གར་ཚར་གཅིག་མ་ཡིན་དུས། དེ་ནས་ང་གོ་བྱུང་ཨ་མ། གལ་སྲིད་ང་ཨ་མ་ཡང་བསྐྱར་ཐུག་པ་མ་རག་ན། བུ། སེམས་ཁྲལ་མ་གནང་། རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ང་ཚོ་རང་འཇགས་བྱས་རེད་བུ། སེམས་ཁྲལ་མ་གནང་། ལགས་སོ་ཨ་མ། བུ་ཁྱོད་རྒྱ་མིའི་གདུག་རྩུབ་བར་ལ་མི་བཟང་པོ་ནམ་ཡང་ཆགས་ཐུབ་མ། ཁྱོད་རྒྱ་གར་ལ་འགྲོ་ནས་སློབ་སྦྱོང་དང་སྤྱོད་པ་ཡག་པོ་བྱེད་ལོ་བུ། ལགས་སོ་པཱ་ལགས། ནང་གི་ཨ་མ་ཁ་བཏགས་ངས་ཞུ་དང་། བུ་ཁྱོད་མ། བུ་རྒྱ་གར་ལ་འགྲོ་ནས་སློབ་སྦྱོང་དང་སྤྱོད་པ་ཡག་པོ་བྱེད་ལོ། ལགས་སོ་པཱ་ལགས། བུ་ཁྱོད་མ། སེམས་ཁྲལ་མ་གནང་བུ། ཨ་ཕས་གང་གསུང་བ་དེ་ཉན་བུ། ལགས་སོ་ཨ་མ། ལེའུ་གསུམ་པ། རྒྱ་གར་འཕགས་པའི་ཡུལ་དུ་ཡོང་བའི་ལམ་བར། གྲང་ངར་དང་རླུང་འཚུབ། དྲག་ཆར་ཧ་ཅང་ཆེ་བས་དཀའ་ངལ་ཤིན་ཏུ་མང་པོ་འཕྲད་ཀྱང་། སེམས་ཤུགས་མ་ཆག་པར་མུ་མཐུད་བསྐྱོད། ལེའུ་བཞི་པ། བུ་བཀྲ་ཤིས་རང་ཉིད་ཕ་མ་གཉིས་དང་ཁ་བྲལ་འདོད་མེད་བཞིན་དུ། ཕ་མའི་རེ་བ་བཅོལ་བ་ལྟར་བཙན་བྱོལ་དུ་འབྱོར་བའི་རྗེས། བོད་ཕྲུག་ཁྱིམ་སྡེ་ནང་སློབ་སྦྱོང་བྱས་ནས་སློབ་སྦྱོང་བྱེད་བཞིན་པའི་རྣམ་པ། ཨོ། བཀྲ་ཤིས། ཁྱོད་ག་རེ་བྱས་སོང་། ལམ་ཁ་ཧ་གོ་མ་ཟད། ང་ཚོ་འཛིན་གྲོགས་རེད། ང་དང་མཉམ་དུ་འགྲོ། ལགས། ང་ནང་ལས་ཅི་ཟ་གི་ལ། ཟ་གི་ལ། རྒན་ལགས་ཡར་ཡོང་ཆོག་ཅིག་སློབ་ཕྲུག་ཚོ། དེ་རིང་ང་ཚོས་བཀའ་དྲིན་གསབ་བྱེད་དང་འབྲེལ་བའི་ཐོག་ལ་གྲོས་བསྡུར་ཆུང་ཆུང་ཅིག་བྱས། བྱས་ཙང་སློབ་ཕྲུག་ཁྱེད་རང་ཚོས་ཨ་ནི་གསན་འཇོག་ཡག་པོ་གནང་ཨ། སློབ་ཕྲུག་ཚོ། ཁྱེད་རང་ཚོའི་མི་ཚེ་ནང་ལ་ད་ལྟ་བར་དུ་སུ་སུ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་གོང་ས་མཆོག་ཕ་མ། དགེ་རྒན། སློབ་གྲྭའི་བཀའ་དྲིན། རེད་རེད། བདེན་པ་རེད། ཁྱེད་རང་ཚོས་གསུངས་པ་ཚང་མ་བདེན་པ་རེད། གོང་ས་མཆོག་ནི་བོད་མི་རིགས་དང་འགྲོ་བ་མིའི་ཆེད་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན། ཁོང་གིས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་། འགྲོ་བ་མིའི་བདེ་སྐྱིད། འཛམ་གླིང་གི་ཞི་བདེ། ཆོས་ལུགས་མཐུན་སྒྲིལ། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཆེད་རྟག་པར་སྐུ་ངལ་བཞེས་བཞིན་ཡོད་པའི་བཀའ་དྲིན་དེ་ཁྱེད་ཚོས་ནམ་ཡང་མི་བརྗེད་ཨ། ད་ག་ནང་བཞིན་ཕ་མ་དེ་ང་རང་ཚོ་འཚོ་བའི་ནང་གི་མི་སྣ་གལ་ཆེ་ཤོས་ཤིག་རེད། ཕ་མའི་བཀའ་དྲིན་དེ་བསམ་གྱིས་མི་ཁྱབ་པ་ཞིག་རེད། དེ་ང་རང་ཚོས་རྟག་ཏུ་དྲན་པ་བྱེད་དགོས། སློབ་ཕྲུག་ཚོ། ཁྱེད་ཚོའི་ཕ་མའི་བཀའ་དྲིན་དེ་ནམ་ཡང་མི་བརྗེད་ཨ། ད་ག་ནང་བཞིན་བོད་ཁྱིམ་དེ་ཡང་ང་རང་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད་ད། ང་རང་ཚོ་སློབ་གྲྭ་དེ་ནས་ཤེས་ཡོན་དང་རིག་གནས་སྦྱོང་ཡའི་གོ་སྐབས་ཐོབ་ཀྱི་ཡོད། དེ་མ་ཟད་བོད་ཁྱིམ་གྱིས་ད་བར་སློབ་ཕྲུག་གྲངས་ཁྲི་ཕྲག་མང་པོའི་མི་ཚེ་མདུན་ལམ་བཟོས་པ་དང་། ད་ལྟ་ཡང་སློབ་ཕྲུག་མང་པོ་ཞིག་ལ་ལྟ་སྐྱོང་བྱས་དང་བྱེད་བཞིན་ཡོད་པའི་གཙོ་བོ་དེ་སློབ་ཕྲུག་ཁྱེད་རང་ཚོས་གོང་ས་མཆོག་གི་དགོངས་པ་དང་མི་འགལ་བར། སློབ་ཕྲུག་ཁྱེད་རང་ཚོའི་སེམས་སུ་གོང་ས་མཆོག་གི་བཀའ་དྲིན་དེ་བཅངས་ཏེ་སློབ་སྦྱོང་ཧུར་ཐག་བྱེད་ཨ། ཤེས་སོང་སློབ་ཕྲུག་ཚོ། ཨ་ནི་སློབ་ཕྲུག་ཚོ། དེ་རིང་ང་ཚོའི་འཛིན་གྲྭ་ལ་ཨ་ནི་སློབ་ཕྲུག་གསར་པ་ཞིག་ཕེབས་རེད་ཡ་ཞུ་མ། ཁོ་རང་གི་མཚན་ལ་བསྟན་འཛིན་བཀྲ་ཤིས་རེད། ཁོ་རང་བོད་ནས་ཕ་མ་སྤུན་མཆེད་དང་ཁ་བྲལ་ནས་ཨ་ནི་རྒྱ་གར་ཡུལ་དུ་ཕེབས་པ་རེད། བྱས་ཙང་ཁྱེད་རང་ཚོས་འཆམ་མཐུན་དང་ཨ་ནི་ཕན་ཚུན་རོགས་རམ་ཡག་པོ་བྱེད་ཨ། བཀྲ་ཤིས། ཁྱེད་རང་ཁོ་ཚོའི་མཉམ་དུ་སྐྱིད་པོ་བྱས་ནས་བསྡད་ཨ། ལེའུ་ལྔ་པ། བུ་བཀྲ་ཤིས་མཐོ་སློབ་ཐོན་ནས་སྔོན་གྱི་སློབ་ཕྲུག་ཞིག་དང་ལྷན་དུ་བྱུང་བའི་གླེང་མོལ། ཨོ། བཀྲ་ཤིས། བཀྲ་ཤིས་བདེ་ལེགས། ཁྱོད་རང་བདེ་པོ་ཡིན་པས། རང་སློབ་ཕྲུག་ཉི་མ་རེད། ཡིན། ང་སློབ་ཕྲུག་ཉི་མ་ཡིན། ང་བདེ་པོ་ཡིན། ཁྱེད་རང་བདེ་པོ་ཡིན་པས། ཡིན། ང་བདེ་པོ་ཡིན། ད་ཆ་ཁྱེད་རང་སློབ་གྲྭ་མཐར་ཕྱིན་ནས་ག་རེ་གནང་གི་ཡོད་ལགས། ད་ལྟའི་ཆར་ང་དམིགས་བསལ་ལས་ཀ་གང་ཡང་བྱེད་མེད། ངའི་ཕ་མ་གཉིས་ལོ་རྒས་ཤིང་བོད་ལ་ལྟ་རྟོག་བྱེད་མཁན་སུ་ཡང་མེད་པས། ང་ཕར་བོད་ལ་ལོག་ནས་ཕ་མ་གཉིས་ཐུག་འཕྲད་དང་ལྟ་རྟོག་བྱེད་ན་བསམ་གྱི་འདུག་འོན་ཀྱང་ཁོང་གཉིས་ང་བོད་ལ་ལོག་རྒྱུའི་འདོད་པ་ཁྱོན་ནས་བྱེད་མི་འདུག་ཕལ་ཆེར་ཁོང་གཉིས་ང་ཐུག་འདོད་མེད་ས་རེད། གོ་གོ་བཀྲ་ཤིས། ཁྱོད་རང་དེ་འདྲའི་ནམ་ཡང་བསམ་ཡིན་ངེས་མ་རེད་ད། ཕ་མས་སོ་སོའི་བུ་ཕྲུག་གི་ཆེད་དུ་བློས་གཏོང་ག་ཚོད་བྱས་པ་ཤེས་ཀྱི་མ་རེད་ལ། དེ་བས་ཐུག་འདོད་མེད་པའི་སུ་ལ་ཡོད། ཁོང་གཉིས་ལ་ཐུགས་ཁག་ཡོད་མ་རེད། བོད་ནང་དུ་རྒྱ་མིའི་གདུག་རྩུབ་ཆེ་བའི་སྲིད་བྱུས་དང་། ལྷག་པར་དུ་བོད་རིགས་ན་གཞོན་ཚོར་ཕུགས་ཀྱི་མདུན་ལམ་གང་ཡང་མེད་པས། ཁོང་གཉིས་ཀྱིས་ཁྱོད་རང་གི་མི་ཚེ་ཡག་པོ་ཞིག་ཡོང་བའི་ཆེད་དུ་གསུང་གི་ཡོད་རེད་ད། ཁྱོད་རང་ཤེས་སོང་བས། ཡ་ཡ། ངས་ཤེས་སོང་། ཁྱེད་རང་གསུངས་པ་བདེན་པ་རེད། ཡ་ཡ། ཉི་མ་རྗེས་ལ་མཇལ་ཡོང་། ལེའུ་དྲུག་པ། བུ་བཀྲ་ཤིས་ཀྱི་བསམ་བློར་འགྱུར་བ་ཕྱིན་ནས། ཁོས་ཤེས་བྱ་ཡོན་ཏན་ལ་དཀའ་སྤྱད་དུ་མ་ཁྱད་དུ་བསད་ནས། བུ་བཀྲ་ཤིས་བཙན་བྱོལ་སྤྱི་ཚོགས་ནང་མི་སྣ་སྙན་གྲགས་ཅན་དང་བྱས་རྗེས་ཅན་ཞིག་ཆགས། ཉིན་ཞིག་ཁོང་ལ་བོད་ནས་རང་ཉིད་ཀྱི་ཨ་ཕའི་ཡི་གེ་ཞིག་འབྱོར་བས་གཏམ་བཟང་ཐོས་འཕྲལ་དགའ་སྣང་ཆེན་པོས་ཡི་གེ་ལེན་དུ་སོང་། ཡི་གེ་ཡི་ནང་དོན་རྣམས་ཤེས་མ་ཐག་རང་གི་ཨ་མའི་བློས་གཏོང་དང་ཕ་མ་གཉིས་ཀྱིས་ཁོའི་ཆེད་དུ་སྡུག་པོ་ག་ཚོད་མྱངས་ཡོད་པ་ཤེས་སྐབས། སྐྱོ་གདུང་གི་ངུ་འབོད་དང་སྡུག་སྣང་གི་སྐད་སྒྲས་མི་ཚོགས་ཀུན་ཀྱང་མྱ་ངན་གྱི་སྨྲེ་སྔགས་འདོན་ཞིང་མཆི་མའི་ཕྲེང་བས་བྲང་ཁ་ཡང་བརླན་པར་བྱས་སོ། བརྩེ་བའི་བུ་ཆུང་བཀྲ་ཤིས་ཀྱི་དྲུང་དུ། ཆེད་ཞུ། བར་ལམ་མ་མཇལ་ཡུན་རིང་སོང་བའི་བུ་ཁྱེད། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་སྐུ་གཟུགས་གསལ་ཐང་ཡིན་ཤག་རེད། འདིར་པཱ་ལགས་ཀྱང་སྔར་བཞིན་བདེ་གནས་སུ་ཡོད་པས་བུ་ཁྱེད་ཀྱིས་སེམས་ཁྲལ་རྩ་བ་ནས་མ་གནང་རོགས། ང་རང་བཟའ་མི་གཉིས་ལ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་བུ་ཁྱེད་ལས་མེད། དེ་སྔ་ཨ་མས་ཁྱེད་རྒྱ་གར་ནས་ཕ་ཡུལ་ལ་ལོག་མ་ཡོང་། མུ་མཐུད་རྒྱ་གར་ལ་གོང་ས་མཆོག་གི་ཕྱག་འོག་ཏུ་བཙན་བྱོལ་བོད་གཞུང་ལ་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་ཐུབ་པ་དགོས་གསུངས་པ་དེ། ང་རང་ཉིད་ནས་ཁྱེད་ལ་བརྩེ་བ་མེད་པ་རྩ་བ་ཉིད་ནས་མ་རེད། དེ་སྐབས་སུ་ཁྱེད་ཀྱི་ཨ་མ་ལ་ནད་དྲག་པོ་ཞིག་ཕོག་ནས་ཉལ་སར་ལྷག་ཡོད། ཨ་མ། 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 དེ་སྔ་བུ་ཁྱོད་རྔམ་སྟོན་ཁྲོམ་སྐོར་ལ་ཕྱིན་ནས་མིག་ཡ་གཅིག་སྐྱོན་ཤོར་བའི་སྐབས་སུ་ཨ་མས་རང་གི་མིག་ཅིག་ཁྱེད་ལ་སྤྲད་པ་རེད། ལོ་མང་སྔོན་དུ་མ་ཤེས་པའི་རྒྱུ་མཚན་ནི། བདུན་ཕྲག་གཅིག་གི་སྔོན་དུ་ཁྱེད་ཀྱི་ཨ་མ་འདས་གྲོངས་སུ་ཕྱིན་སོང་། ཨ་མ། ཨ་མ་དགོངས་དག་ཨ་མ། ད་གར་བྱུང་རེད་ཨ་མ། ཨ་མ་དགོངས་དག་ཨ་མ། ཨ་མ་དགོངས་དག་ཨ་མ་དང་ཨ་ཕ་ལ་འཁང་ར་མ་བྱེད། མཐའ་མར་ཨ་ཕའི་རེ་བ་ཞུ་ཡ་ལ། བུ་ཁྱེད་ཀྱིས་བོད་མི་རིགས་ཀྱི་ལ་རྒྱ་འཛིན་དགོས་པ་དང་། མི་རིགས་ཀྱི་ཞེན་ཁོག་མ་བརླག་པ་དགོས་རེད། སློབ་སྦྱོང་ལ་འབད་བརྩོན་གྱིས་ལས་རོགས་མཉམ་དུ་ཕན་ཚུན་འཆམ་མཐུན་ངང་། གོང་གསལ་ཡིད་བཞིན་ནོར་བུའི་དགོངས་གཞི་དང་མཐུན་པའི་ཞབས་འདེགས་ཞུ་རྒྱུའི་རེ་བ་དང་སྨོན་ལམ་ཡོད། ཁྱེད་ཀྱི་ཕ་དོན་གྲུབ་ནས་བརྩེ་བ་ཆེན་པོའི་ངང་ཕྱི་ཟླ་10པའི་ཚེས་3ཉིན་ལ། གཤམ་ལ་གཏམ་བརྗོད་འཁྲབ་སྟོན་པ་མི་སྣ་རེ་རེ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། པཱ་ལགས་འཁྲབ་མཁན། འཛིན་རིམ་9པ་གདུགས་ཀྱི་སློབ་མ་བསྟན་འཛིན་རབ་རྒྱས་ལགས། ཨ་མ་ལགས་འཁྲབ་མཁན། འཛིན་རིམ་9པ་གདུགས་ཀྱི་སློབ་མ་ལྷག་པ་སྒྲོལ་མ་ལགས། རྒན་ལགས་འཁྲབ་མཁན། འཛིན་རིམ་10པ་གདུགས་ཀྱི་སློབ་མ་ཚེ་རིང་ཆོས་སྒྲོན་ལགས། སྨན་པ་འཁྲབ་མཁན། འཛིན་རིམ་12ཀ་པའི་སློབ་མ་བསྟན་འཛིན་ཡིད་དགའ་ལགས། སྨན་ཞབས་པ་འཁྲབ་མཁན། འཛིན་རིམ་11ཀ་པའི་སློབ་མ་བློ་བཟང་དབྱངས་ཅན་ལགས། བུ་འཁྲབ་མཁན། འཛིན་རིམ་6པ་གསེར་ཉའི་སློབ་མ་བསྟན་འཛིན་གཡུལ་རྒྱལ་ལགས། བཙན་བྱོལ་ནང་འབྱོར་བའི་བུ་བཀྲ་ཤིས་འཁྲབ་མཁན། འཛིན་རིམ་8པ་པད་མའི་སློབ་མ་བསྟན་འཛིན་དགའ་བ་ལགས། སློབ་གྲོགས་འཁྲབ་མཁན། འཛིན་རིམ་11ཀ་པའི་སློབ་མ་བློ་བཟང་དབྱངས་ཅན་ལགས། ཕ་ཡི་ཡི་གེ་ཀློག་གནང་མཁན། འཛིན་རིམ་9པ་གསེར་ཉའི་སློབ་མ་བསྟན་འཛིན་དོན་ལྡན་ལགས། གཏམ་བརྗོད་དགེ་བཤེས་པ། འཛིན་རིམ་9པ་གསེར་ཉའི་སློབ་མ་བསོད་ནམས་སྒྲོལ་མ། གོང་ལ་ལྷན་རྒྱས་ཚོས་སྙན་ངག་གྱེར་འདོན་དང་གོ་བགྲོའི་གཏམ་གླེང་། གཏམ་བཤད། ད་ག་ནང་བཞིན་གཏམ་བརྗོད་བཅས་མང་པོ་གཟིགས་ཚར་བ་རེད་བ། ཁོ་རང་ཚོས་ག་འདྲ་འཁྲབ་གནང་སོང་ངས། ལགས་ཡག་པོ་འདུག་གས། ལགས་སོ་བཀའ་དྲིན་ཆེ། གཟིགས་མོ་སྤྲོ་བོ་བྱུང་བའི་རེ་བ་ཡོད། སྐབས་དེར་དེ་རིང་གི་ལས་རིམ་ཡོངས་སུ་མཇུག་སྒྲིལ་བ་ཡིན། གཤམ་ལ་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་མཆོག་ནས་དེ་རིང་གི་མགྲོན་གྱི་གཙོ་བོ་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་ལ་ཡང་བོད་ཁྱིམ་གྱི་ཕྱག་དེབ་གཉིས་དང་བོད་ཀྱི་ས་ཕུལ་རྒྱུ། གཤམ་ལ་ཕྱག་འཁྱེར་དང་མཇལ་དར་འབུལ་རྒྱུའི་ལས་རིམ་དབུ་འཛུགས་ཞུ་རྒྱུ། དེ་རིང་གི་སྐུ་མགྲོན་གཙོ་བོ་མཆོག་ནས་འཛུལ་ཞུགས་པ་རྣམས་ལ་ཕྱག་འཁྱེར་དང་མཇལ་དར་འབུལ་རོགས་གནང་། སློབ་གྲྭ་སོ་སོའི་སྐུ་ཚབ་ཚོས་མཚན་ནས་བོས་པ་དང་ཡར་ཕེབས་རོགས་གནང་། དང་པོ་དེ་ལ་ཡ་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་སྐུ་ཚབ། བསྟན་འཛིན་རྒྱ་མཚོ་ལགས་འཛིན་རིམ་11། སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་སྐུ་ཚབ་བསྟན་འཛིན་འཆི་མེད་ལགས་འཛིན་རིམ་12། ལ་དྭགས་བོད་ཁྱིམ་སློབ་གྲྭའི་སྐུ་ཚབ་པད་མ་མཁའ་འགྲོ་ལགས་དང་བསྟན་འཛིན་འཇམ་དབྱངས་ལགས། སྐལ་བཟང་གཡུ་སྒྲོན་ལགས། བསྟན་འཛིན་ནོར་འཛོམས་ལགས། སུ་ཇཱ་བོད་ཁྱིམ་སློབ་གྲྭའི་སྐུ་ཚབ་བསྟན་འཛིན་ཆོས་མཚོ་ལགས། གོ་པལ་པུར་བོད་ཁྱིམ་སློབ་གྲྭའི་སྐུ་ཚབ་ཚེ་སྐྱིད་སྒྲོལ་དཀར་ལགས་དང་གཡུ་ལོ་སྐྱིད་ལགས། ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་སྐུ་ཚབ་ཚེ་འདས་བཟང་མོ་ལགས་འཛིན་རིམ་དགུ་པ། མཐའ་མ་དེ་ལ་རྡ་སྟེང་བོད་ཁྱིམ་སློབ་གྲྭའི་སྐུ་ཚབ་རྣམ་པ་བསྟན་འཛིན་རབ་རྒྱས་ལགས། ལྷག་པ་སྒྲོལ་མ་ལགས། བསྟན་འཛིན་གཡུལ་རྒྱལ་ལགས། ཚེ་རིང་ཆོས་སྒྲོན་ལགས། བསྟན་འཛིན་ཡིད་དགའ་ལགས། བློ་བཟང་དབྱངས་ཅན་ལགས། བསྟན་འཛིན་དགའ་བ་ལགས། བསོད་ནམས་སྒྲོལ་མ་ལགས། བསྟན་འཛིན་དོན་ལྡན་ལགས། བསྟན་འཛིན་འཇམ་དབྱངས་ལགས་དང་ཚེ་རིང་ལྷ་མོ། སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་ཕྱག་རོགས་གནང་མཁན་རྒན་ཟླ་བ་ཚེ་རིང་ལགས། སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་ཕྱག་རོགས་གནང་མཁན་རྒན་ངག་དབང་ཆོས་བཟང་ལགས། ལ་དྭགས་བོད་ཁྱིམ་སློབ་གྲྭའི་ཕྱག་རོགས་གནང་མཁན་རྒན་དོན་གྲུབ་ཕུན་ཚོགས་ལགས། སུ་ཇཱ་བོད་ཁྱིམ་སློབ་གྲྭའི་ཕྱག་རོགས་གནང་མཁན་རྒན་ཨའོ་ལོས་ལགས། གོ་པལ་པུར་བོད་ཁྱིམ་སློབ་གྲྭའི་ཕྱག་རོགས་གནང་མཁན་རྒན་ངག་དབང་ཆོས་འཕེལ་ལགས། ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་ཕྱག་རོགས་གནང་མཁན་རྒན་སྐལ་བཟང་རྒྱ་མཚོ་ལགས། རྡ་སྟེང་བོད་ཁྱིམ་གྱི་ཕྱག་རོགས་གནང་མཁན་བོད་ཡིག་རྒན་ལགས་རྣམ་པ་ཡར་ཕེབས་རོགས་གནང་། རྡ་སྟེང་བོད་ཁྱིམ། རྡ་སྟེང་བོད་ཁྱིམ་སློབ་གྲྭ་རྒན་པའི་བོད་ཡིག་སྡེ་ཚན་གྱི་ཚོགས་གཙོ་རྒན་ཚེ་རིང་མཁའ་འགྲོ་ལགས། ཚོགས་གཞོན་རྒན་ཀརྨ་སེང་གེ་ལགས། ཚོགས་མི་རྒན་བསྟན་འཛིན་དར་རྒྱས་ལགས། ཚོགས་མི་རྒན་བསོད་ནམས་ཚེ་རིང་ལགས། ཚོགས་མི་རྒན་དོན་གྲུབ་རྡོ་རྗེ་ལགས། ཚོགས་མི་རྒན་སྐལ་བཟང་བདེ་སྐྱིད་ལགས། ཚོགས་མི་རྒན་ཕུར་བུ་སྒྲོལ་མ་ལགས། དྲིལ་བསྒྲགས་ལས་ཁུངས་ཀྱི་བརྙན་པར་བསྐྱོན་གནང་མཁན་ཀུན་བཟང་རྡོ་རྗེ་ལགས། སྤྱི་ཁྱབ་ཡིག་ཚང་གི་བརྙན་པར་བསྐྱོན་གནང་མཁན་རྒན་ཕུན་ཚོགས་ལགས་དང་རྒན་ནོར་བུ་སྦྱིན་པ་ལགས། རྒྱང་བསྒྲགས་དོ་དམ་པ་རྒན་ལེགས་བཤད་ལགས། བོད་དགེ་རྒན་འཇིགས་མེད་ལགས། སྐུ་མགྲོན་གཙོ་བོ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། དེ་རིང་དེ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་དང་། རྡ་སྟེང་གི་བོད་ཁྱིམ་ཁང་གི་དབུ་འཛིན་བཅས། ཨ་ནི་དགེ་རྒན་རྣམ་པ་ཚོ། ཨ་ནི་སློབ་ཕྲུག་རྣམ་པ་ཚོ་ཚང་མ་ལ་ཡ། དེ་རིང་དེ་བོད་ཁྱིམ་ཁང་དབུ་ཚུགས་ནས་ལོ་65་འཁོར་བའི་དུས་ཚིགས་དང་བསྟུན། ཨ་ནི་ད་ལོ་སྐྱབས་མགོན་རིན་པོ་ཆེ་གི་རྒྱལ་བའི་གོ་སྟོན། སྐུ་ཡི་གོ་སྟོན་གྱི་འཁེལ་གྱི་ཡོད་དུས་ག་ལ། ད་ལན་དེ་དམིགས་བསལ་གྱི་ད་རེས་ཉི་མ་ཉིན་གང་ཁྱེད་རང་ཚོ་ཚོགས་པ་རེད། ང་དེ་དགོངས་དག་དམིགས་བསལ་ད་ལྟ་ཁྱེད་རང་ཚོ་སྒྱུ་རྩལ་དང་འདི་བྱས་པའི་སྐབས་དེ་སླེབས་ཐུབ་པ་དེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན་སྔོན་ལ། ད་ད་ལན་དེ་སྒྱུ་རྩལ་དེ་བྱས་པའི་སྐབས་དེ་སློབ་གྲྭ་སོ་སོ་སོ་ནས་གང་ལྟར་ཅིག་བརྗོད་བྱ་བྱེ་བྲག་པ་ཅིག་གི་ཐོག་ལ་ཡང་གཏམ་བཤད་བྱེད་ཡ་རེད། ཡང་སྙན་ངག་གི་ཐོག་ནས་ཅིག་སྙན་རྩོམ་འདོན་ཡ་རེད། ཨ་ནི་ཡང་ཅིག་དགོད་བྲོའི་གཏམ་གླེང་རེད། གཏམ་བརྗོད་དང་སྣ་འཛོམས་པོ་ཞེ་པོ་ཅིག་གནང་སོང་། ཨ་ནི་ངས་དོ་སྣང་ག་རེ་བྱུང་འདུག་བལྟས་པ་ཡིན་ན། ཐོག་མར་ད་ནི་དེ་མཛད་སྒོ་གཙོ་སྐྱོང་བྱེད་མཁན་ནས་ཚང་མ་སློབ་ཕྲུག་རྐྱང་རྐྱང་གི་རེད་ཤག་ད་ལན་འདི་སྡིངས་ཆའི་སྒང་ལ་ཡང་ངོ་སྤྲོད་བྱེད་མཁན་དང་གསལ་བཤད་བྱེད་མཁན་དང་སུ་རྒན་པ་སུ་ཅིག་མི་འདུག་དེ་ང་ཡང་དམིགས་བསལ་གྱི་ཚོར་བ་ཅིག་བྱུང་སྟེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་སྔ་ང་ལོ་གཞོན་པའི་སྐབས་ལ་ཡ་ད་ལྟ་ངའི་སྤུན་ཀྱག་བུ་དང་བུ་མོ་གཉིས་ཀ་TCV་བོད་ཁྱིམ་ཁང་ལ་སློབ་གྲྭ་ཕྱིན་པ་རེད། དེ་ནས་ཐོན་ཡོད་རེད། ཨ་ནི་དེ་དུས་སྐབས་ལ་ཡ་ང་ཚོ་བོད་ཁྱིམ་གྱི་སྤུ་གུའི་བོད་སྐད་ཟེར་བྱས་བྱས་ཏོག་ཙམ་ཅིག་གི་སྐད་གང་ལྟར་ཅིག་སྤུ་གུའི་སྐད་ཆ་བཤད་ཀྱི་ཡོད་པ་ཅིག་གི་སྣང་བ་ཡོད་རེད། ད་དེང་སང་སྤྱིར་བཏང་མ་གཞི་ད་ལྟ་ཤེས་ཡོན་སྲིད་བྱུས་གསར་པ་ཐོག་ནས་བོད་ཡིག་བསླབ་ཡས་དེ་སྔ་ས་ས་ནས་བརྒྱུད་ལམ་དེ་བོད་ཡིག་བཟོས་པ་རེད་པ། དེ་འདྲའི་གི་ཐོག་ནས་ང་ཚོ་དེ་དམིགས་བསལ་གྱི་བོད་སྐད་རྒྱག་ཡས་དང་ཨ་ནི་ཅིག་ཡི་གེ་ཀློག་ཡས་དང་བྲིས་རྩལ་དང་དེ་ཚོའི་ཐོག་ལ་ཡ་ཅིག་ག་ལ་གང་འཚམ་གྱི་གདེང་ཡོད་པ་ཅིག་དང་སྤོབས་པ་ཡོད་པ་ཅིག་གི་རྣམ་འགྱུར་ཞིག་ཐོན་སོང་། དེ་ཅིག་ཏན་ཏན་ངས་ད་ལན་དམིགས་བསལ་གྱི་ཚོར་བ་མི་འདྲ་བ་ཅིག་བྱུང་། དེ་ཡིན་ཙང་ཁྱེད་རང་ཚོས་གཏམ་བརྗོད་བྱེད་མཁན་དེ་གྱད་དེ་བོད་སྐད་རྒྱབ་པའི་སྐབས་ལ་ཡ་ཅིག་ཚ་ག་ཚི་གེ་མེད་པ་དང་དངོས་གནས་དྲང་གནས་ལྷུག་པོ་བྱས་ནས་རྒྱབ་ཐུབ་ཡས་ཀྱི་དེ་འདུག་དེ་ཡང་ངས་དགའ་བསུ་ཞུ་ཡས་ཡིན། ད་ལྟ་བོད་ཁྱིམ་ཁང་འདི་རྒྱ་གར་བཙན་བྱོལ་ཡོད་པའི་བོད་པའི་སློབ་གྲྭའི་ནང་ལོགས་ནས་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། སྤྱིར་བཏང་མ་གཞི་ང་ཚོའི་གཏན་འཇགས་སློབ་གྲྭ་ཁག་མང་པོ་ཡོད་རེད། དཔེར་ན་ང་ཆ་བཞག་པ་ཡིན་ན་ཆུང་དུས་ནས་སིམ་ལ་སློབ་གྲྭ་ཕྱིན་པ་རེད། ཐོག་མ་སྤུ་གུ་ཚང་མ་འཛོམས་ས་བོད་ཁྱིམ་ཁང་ལ་འཛོམས། ད་འདི་ནས་ཕར་བཏང་དགོས་ཀྱི་ཡོད་རེད་བ། ང་འདི་ནས་ཕར་སིམ་ལ་བཏང་གི་ཡོད་རེད། རེད་དེ། བཙན་བྱོལ་ནང་ལ་ཡོད་པའི་བོད་པ་ད་ཆིག་འབུམ་ཉིས་ཁྲི་ཟ་མ་ག་ད་200000་ཟ་མ་ཟིན་གྱི་ཡོད་རེད། ད་དེང་སང་ད་ཨ་རི་དང་ཁེ་ན་ཌ་དང་རྒྱ་གར་ལ་ཡོད་པ་ད་ཚང་མ་བརྩིས་པ་ཡིན་ན་200000་ཟ་མ་ཟིན་གྱི་ཡོད་རེད་དེ། ཡིན་ནའི་འདིའི་ནང་ལོགས་ལ་ཡ་བོད་ཁྱིམ་ཁང་དང་འབྲེལ་བ་མེད་མཁན་གྱི་བོད་པ་ཧ་ལམ་ཡོད་མ་རེད། ཡང་ན་སོ་སོ་སློབ་གྲྭ་འདི་ནས་ཐོན་ཀྱོག་རེད། ཡང་ན་སོ་སོའི་སྤུན་ཀྱག་སློབ་གྲྭ་འདི་ནས་ཐོན་ཀྱོག་རེད། གང་ལྟར་ཅིག་བོད་ཁྱིམ་དང་འབྲེལ་བ་མེད་དེ་མཁན་གྱི་བོད་པ་ཧ་ལམ་ཡོད་མ་རེད། དེ་ཙང་འདིའི་ཆ་ནས་བོད་ཁྱིམ་ཁང་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དམིགས་བསལ་གྱི་ཡང་བྱས་རྗེས་ཤུགས་ཆེན་པོ་ཡོད་མཁན་གྱི་སློབ་གྲྭ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ཁྱེད་རང་ཚོ་ཚང་མ་དེ་བོད་ཁྱིམ་གྱི་སློབ་ཕྲུག་ཆགས་པ་རེད། གཏིང་ནས་སྤོབས་པ་བྱེད་དགོས་རེད། དགའ་པོ་བྱེད་དགོས་རེད། ནི་དེ་ལྷག་པར་དུ་ཅིག་བོད་ཁྱིམ་ཁང་ནང་ལོགས་ལ་ཡང་ཅིག་སློབ་སྦྱོང་གི་ཚད་བྱས་པས་ན་ཚད་མཐོ་པོ་རེད། འདིའི་སྒང་ལ་ཡང་བོད་སྐད་རྐྱང་རྐྱང་རྒྱབ་ས་གི་ཁོར་ཡུག་ཡོད་རེད། རེད་བ། ཨ་ནི་དགེ་རྒན་རྣམ་པ་ཚོ་ཆ་བཞག་པས་ན་དངོས་གནས་དྲང་གནས་ཀྱི་ཅིག་གང་ལྟར་མཐུན་རྐྱེན་དང་གང་ཅིའི་ཐད་ནས་ཆ་ཚང་ཡོང་དུས་ག་ལ་ཏོག་ཙམ་ཅིག་ང་བསོད་ནམས་ཆེན་པོ་ཡིན་བསམ་བསམ་ཅིག་འདི་གི་ཡང་འདི་འདུ་ཤེས་འདི་དགོས་ཀྱི་ཡོད་རེད། ད་ཅིག་ཡང་ནོར་བུ་ཡོད། ནོར་བུ་སོ་སོ་ཡོད་དུས་ག་ལ་ཡང་ནོར་ཉམས་མ་ཆོད་པ་ཡིན་ན་རྗེས་མ་ཕྱི་དྲགས་ནས་འགྱོད་པ་སྐྱེ་དུས་ག་ལ་ཆོ་ཡོད་མ་རེད། ད་ལྟ་ཡོད་པའི་སྐབས་དེ་གོ་སྐབས་ཡོད་པ་དང་གོ་སྐབས་དེ་ཟིན། ད་ལྟ་ངས་རེ་བ་ཞུ་ཡ་གཅིག་དེ་ད་ལྟ་ང་ཚོ་བོད་པ་བོད་ཕྲུག་ཐུག་པའི་སྐབས་ལ་ཡང་ངས་ལབ་ཡ་གཅིག་གཉིས་ལབ་ཀྱི་ཡོད། སྔས་མ་ང་དེ་གཏམ་བཤད་ཅིག་བྱེད་མྱོང་། དེ་དུས་ག་ལ་ངས་ཞུས་པ་ཡིན། ང་ཚོ་བོད་པ་ཚོ་ཕྱོགས་གཅིག་ནས་གདོང་རྩལ་དེ་ཏོག་ཙམ་སྐྱོ་པོ་འདུག་དེ་ཡིན་ཙང་ང་ཚོ་ཅི་ཐུབ་ཐུབ་ཀྱིས་ཆུང་ཆུང་ནས་འཚར་ལོངས་བྱས་པའི་སྐབས། ད་ད་ལྟ་འདི་འཁྲབ་སྟོན་བྱེད་མཁན་དང་གསུང་བཤད་གནང་མཁན་དེ་ཚོ་ད་སྣང་དག་མི་འདུག་པས། ལྷུག་ཤུག་ལྷུག་ཤིག་ཤིག་རེད་འདུག་བ། ད་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་པ་ཚོ་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་ཉམ་ཆུང་བྱེད་ཡ་དེ་གལ་ཆེན་པོ་བརྩི་གི་ཡོད་དུས་ག་ལ། ཉམ་ཆུང་དང་བག་འཁུམ་གཉིས་འཁྲུག་ནས། ད་འདི་གཅིག་ཨིན་ཇི་ནང་ལོགས་ཆ་བཞག་པ་ན་ཉམ་ཆུང་ལབ་དུས་ཧུ་མི་ལི་ཊི་རེད་བ། བག་འཁུམ་ཟེར་ལབ་ན་ཊི་མི་ཌི་ཊི་རེད་བ། ཊི་མི་ཌི་ཊི་དང་ཧུ་མི་ལི་ཊི་གཉིས་དུ་འཁྲུག་ཡ་ཡོད་མ་རེད། གཅིག་ཉམ་ཆུང་དང་བག་འཁུམ་འཁྲུག་ཡ་ཡོད་མ་རེད། ཉམ་ཆུང་བྱས་བག་འཁུམ་བྱེད་རྒྱུ་ཡོད་མ་རེད། དེ་ཚོ་གདོང་རྩལ་དགོས་རེད། ད་ཨེ་སར་ཊིབ་ནེ་སི་ཟེར་དེ། དེ་ཡིན་ཙང་གདོང་རྩལ་མེད་ན་སོ་སོ་སློབ་སྦྱོང་ཚད་མཐོ་པོ་ག་ཚོད་ཡོད་ནའི་མི་ལ་རྣམ་འགྱུར་སྟོན་ཐུབ་ཀྱི་མ་རེད། དེ་ཙང་སོ་སོ་གཅིག་ད་སྒོར་མོ་གཅིག་ཆ་ཚང་ཚང་བསྡད་ཡོད་ན། ཨ་ནི་གཏམ་བརྗོད་ཡག་པོ་གདོང་རྩལ་མེད་ན། པེ་ཤག་25། པེ་ཤག་50་ཙམ་མ་གཏོགས་མི་ལ་སྟོན་ཐུབ་ཀྱི་ཡོད་མ་རེད། ད་འདིའི་ཚོད་ལ་ཡ་ང་རང་ཚོ་སློབ་ཕྲུག་ཚོ་བསྡད་ཡོད་པའི་སྐབས་ལ་ཡ་གོ་སྐབས་ཟིན་བྱས་གཏམ་བརྗོད་བྱེད་ཡ་རེད། དགོད་བྲོའི་གཏམ་གླེང་བྱེད་ཡ་རེད། འཛིན་གྲྭའི་ནང་ལོགས་ལ་ཡ་གཅིག་ སེ་མི་ནར་གྱི་ཐོག་ནས་གཏམ་བཤད་དེ་ཚོ་གོ་སྐབས་ཟིན་བྱས་གདོང་མཛེས་དེ་ཡིན་གཅིག་མིན་གཅིག་ཅིག་སྦྱང་རོགས་བྱས་ཏེ། ཨེ་སར་ཊིབ་ནེས་ཟེར་དེ་རེད། ད་ཨིན་ཇི་ནང་ལ་གདོང་མཛེས་དེ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། གང་ལྟར་སོ་སོ་ལ་ནུས་པ་ཡོད་ན་ནུས་པ་ཡོད་པ་དེ་སྟོན་ཐུབ་པ་དགོས་རེད་བ། ཨ་ནི་གཉིས་ཐད་ནས་གང་ལྟར་ཅིག་དོ་སྣང་བྱེད་དགོས་ཀྱི་ཡོད་རེད་ད། ཅིག་ཀློག་ཡ་མང་པོ་ཀློག་རེད་བ། ཨ་ནི་བྲིས་ཡ་མང་པོ་བྲིས། ཨ་ནི་དེ་ཅང་དེའི་སྒང་ལ་ཡ་དེང་སང་གི་དུས་ཚོད་ལ་ཡ་ད་ཅིག་ལག་ཐོགས་ཁ་པར་དེ་ཚང་མ་ལ་ཡོད་པ་ཡིན་ཙང་སྤྱི་ཚོགས་དྲ་རྒྱ་དང་འདི་འདྲས་ཀྱི་ཐོག་ནས་རྣམ་གཡེང་མང་པོ་ཞེ་པོ་འགྲོ་ཡའི་ཉེན་ཁ་ཡོད་རེད། ཌི་སི་ཊེག་ཤན། ད་རྣམ་གཡེང་དེ་འགྲོ་རྒྱུ་ཡོད་མ་རེད་ད། རྣམ་གཡེང་དེ་རྐྱང་རྐྱང་ཅིག་ལ་འགྲོ་བ་ཡིན་ན་དུས་ཚོད་འགྲོ་བསྡད་ཀྱི་རེད། དེ་ཚོ་དུས་ཚོད་འཕྲོ་བརླག་མ་བཏང་པ་བྱས། ད་དེ་གི་དེ་ངའི་ཉམས་མྱོང་གི་ཐོག་ནས་ད་སྤུ་གུ་གཉིས་ཀྱི་ཨ་མ་ཡིན་པའི་ཆ་ནས་ག་ས་པཱ་ལགས་ཡིན་པའི་ཆ་ནས་ངས་ཁྱེད་རང་ཚོ་ལ་ཞུ་གི་ཡོད། ད་ཨ་མ་ཟེར་སོང་། སྤུ་གུ་གཉིས་ཀྱི་པཱ་ལགས་ཡིན་པའི་ཆ་ནས་ད་ངའི་བུ་མོ་ད་ལོ་ཡར་སླེབས་ཚར། 26་དང་28་དེ་སླེབས་ཚར། དེང་སང་ད་ང་གཅིག་པཱ་ལགས་ཡིན་པའི་ཆ་ནས་ཁྱེད་རང་ཚོ་ལ་ངས་ནང་ཚོགས་ལབ་ཀྱི་ཡོད། སློབ་སྦྱོང་བྱེད་པའི་སྐབས་ལ་ཡ། ཅིག་ག་འདྲ་ཅིག་ཀླད་པ་དང་མ་སོ་ནས་བསམ་བློ་80%ཙམ་ཅིག་སློབ་སྦྱོང་ཁོ་རའི་སྒང་ལ་སྐྱེལ་དགོས་ཀྱི་ཡོད་རེད་ད། ག་འདྲ་དུས་ཚོད་རྫོགས་བསྡད་ཀྱི་རེད་རེད་བ། དེ་ཡིན་ཙང་རྣམ་གཡེང་མ་བྱས་པ་བྱས། ལག་ཐོག་གི་ཁ་པར་དང་སྤྱི་ཚོགས་དྲ་རྒྱ་དང་དེ་ཚོ་ལ་ཡ་ཅིག་ཁོ་རའི་སྣང་བ་གང་འགྲོ་འགྲོ་ཁོའི་གཞུག་གུ་མ་འགྲོ་བ་བྱས་ཏེ་སྟངས་འཛིན་བྱས། སོ་སོ་གི་གོ་སྐབས་ཟིན་བྱས་ཨ་ནི་དེ་བྱེད་དགོས་ཡ་དེ་ཏན་ཏན་གནད་འགག་ཡོད་རེད། དེ་ཚོ་བྱུང་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དེ་གང་ལྟར་བོད་ཕྲུག་ཁྱིམ་སྡེ་ཁང་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་བཞུགས་གདན་འཇགས་ས་གི་རྡ་རམ་ས་ལ་ལ་ཡ་མི་ཚེ་སྐྱེལ་བྱས་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་པ་རེད་བ། ཨ་ནི་ལྷག་པར་དུ་TCVགི་ཁྱད་ཆོས་ཡོད་ན་མེད་ན་ག་རེ་ཡོད་རེད་ཟེར་ལབ་ཡིན་ན། སོ་སོའི་ངོས་ནས་འཇོན་པ་ཡིན་ན་འགོ་ད་ནི་འདི་སྔོན་འགྲོའི་སློབ་གྲྭ་ནས་མཐོ་རིམ་སློབ་གྲྭ་ཡུ་ནི་ཝར་སི་ཊི་མ་ཐོན་བར་དུ་བོད་ཕྲུག་ཁྱིམ་སྡེ་ཁང་གི་འགན་བཞེས་ཀྱི་ཡོད་རེད་བ། ད་འདི་དེ་ཡང་དམིགས་བསལ་རེད་ད། ག་ད་ཆུང་ཆུང་མི་ནས་སྔོན་འགྲོའི་སློབ་གྲྭ་ནས་ད་ཚུར་ཚུར་ལ་ཨང་ཀི་མེད་ན་གནས་ཚུལ་ཁག་ཁག་རེད་བ། ཨང་ཀི་ཚད་མཐོ་པོ་ཡོད་ན་ཡུ་ནི་ཝར་སི་ཊི་བར་དུ་ཚང་མ་འདི་ནས་རྩིས་སྤྲད་ཀྱི་ཡོད་དུས་ག་ལ་དེ་ཡང་བཀའ་དྲིན་དྲན་དགོས་རེད། དེ་ཡིན་ཙང་ད་ལན་ངས་དེ་གོ་སྐབས་ཟིན་བྱས་མི་རྒན་པ་ཡིན་པའི་ཆ་ནས་ཡང་ཏོག་ཙམ་ཞུ་ཡས་ཀྱི་དེ་ཡོད་རེད། དེ་ཡིན་ཙང་ངས་ཁྱེད་རང་ཚོ་ཚང་མ་ལ་དེ་ཞུ་དགོས་བསམ་སོང་། ཨ་ནི་ད་ལན་ང་དེ་ཅིག་རྣམ་པ་ཚོ་གཏམ་བརྗོད་གནང་ཡ་རེད། ཨ་ནི་ལྷག་པར་དུ་དགོད་བྲོའི་གཏམ་གླེང་འདི་གའི་དེ་དགའ་རོགས་ཚད་མཐོ་པོ་རེད་ཤག་བསྟན་བཤིག་བསླང་ཡ་དང་གད་མོ་བགད་ཡ་དང་འདི་གའི་ཚང་མ་དངོས་གནས་དྲང་གནས་ཅིག་ལྷུག་པོ་བྱས་བྱས་གནང་ཐུབ་ཀྱི་འདུག་དེ་ཚོ་དུས་སྐབས་ལ་དངོས་གནས་དྲང་གནས་དགའ་རོགས་ཚད་མཐོ་པོ་སླེབས་པའི་རྟགས་རེད། དེ་ཡིན་ཙང་བོད་སྐད་དང་བོད་ཡིག་འདི་གའི་དེ་ཚད་མཐོ་པོ་སླེབས་བསྡད་ཤག་དེ་ཡིན་ཙང་ད་ལན་ངས་དེ་དམིགས་བསལ་གྱི་ཚོར་བ་བྱུང་། སྙིང་ནས་དགའ་པོ་ཡང་བྱུང་། ཨ་ནི་ལྷག་པར་དུ་བོད་སྐད་དེ་བདག་པོ་བོད་པས་རྒྱབ་དགོས་རེད། བོད་ཡིག་དེ་བདག་པོ་བོད་པས་རྒྱག་དགོས་རེད། བོད་ཡིག་དང་བོད་སྐད་གཉིས་དེ་བོད་པས་བདག་པོ་མ་རྒྱག་ན་སུས་རྒྱག་གི་རེད། རེད་བ། ད་དེ་ང་ཚོ་ག་དུས་ནས་བརྗེད་རྒྱུ་ཡོད་མ་རེད་ད། སོ་སོའི་མིང་ལ་ཚེ་རིང་དང་བཀྲ་ཤིས་དང་བསྟན་འཛིན་དང་ཐུབ་བསྟན་དང་ཡོད་ཚར་བའི་གཞུག་གུ་དེ་ང་ཚོ་བོད་རིགས་རེད་བསྡད་ཡོད་རེད། རེད་བ། དེ་ཡིན་ཙང་བོད་སྐད་དང་བོད་ཡིག་གཉིས་པོ་དེ་ངེས་པར་དུ་ག་དུས་ཡིན་ནའི་སོ་སོའི་ཡིན་བསམ་བསམ་ཅིག་གི་ཀུན་སློང་དེ་འཁྱེར། ཨ་ནི་ལྷག་པར་དུ་སློབ་གྲྭ་དེ་འདྲའི་ནང་ལོགས་ལ་ཡང་བོད་སྐད་དང་བོད་ཡིག་གི་གོ་སྐབས་ཤུགས་ཆེན་པོ་ཡོད་དུས་ག་ལ་སོ་སོ་དགའ་བ་སྒོམ། ཨ་ནི་དངོས་གནས་དྲང་གནས་སོ་སོ་བསོད་ནམས་ཆེན་པོ་རེད། དེ་ཡིན་ཙང་དེ་ཤེས་པ་བྱས་ན་ཡག་པོ་ཡོད་རེད། དེ་ཡིན་ཙང་ངས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་མགྲོན་གཙོ་བོ་མཆོག་ལ་པར་ལེན་པ་རྒན་བློ་བཟང་ཉི་མ་མཆོག་ལ་ཡང་མཇལ་དར་སྒྲོན་རོགས་གནང་། སྐུ་མགྲོན་གཙོ་བོ་མཆོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། གཤམ་ལ་ཐུགས་རྗེ་ཆེའི་གསུང་བཤད་ཁག་གནང་རྒྱུ། དང་པོ། དེ་རིང་དགོང་དྲོའི་ལས་རིམ་གྱི་ཆེད་དུ་བཅར་བའི་མགྲོན་གྱི་གཙོ་བོ་མཆོག་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་ལྷན་དུ་ཕྱག་འཁྱེར་གནང་བར་སྙིང་དབུས་ནས་བཀའ་དྲིན་ཆེ་ཞུ། གཉིས་པ། སྐུ་མགྲོན་གཞན་རྣམས་ལ་ཡང་ཐུགས་རྗེ་ཆེ་ཞུ། གསུམ་པ། འཛུལ་ཞུགས་པ་རྣམས་དང་སློབ་གྲྭ་ཁག་གི་སློབ་སྤྱི་གཞན་ཡང་སློབ་ཁྲིད་གནང་མཁན་གྱི་རྒན་ལགས་རྣམས་ལ་ཡང་བཀའ་དྲིན་ཆེ་ཞུ། བཞི་པ། གློག་དང་རྒྱང་བསྒྲགས་སྡིངས་ཆ་གྲ་སྒྲིག་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ། ལྔ་པ། སྤྱི་ཁྱབ་ཡིག་ཚང་གི་བརྙན་པར་སྐྱོན་གནང་མཁན་རྒན་ཕུན་ཚོགས་ལགས་དང་རྒན་ནོར་བུ་སྦྱིན་པ་ལགས་ལ་ཐུགས་རྗེ་ཆེ་ཞུ། མཐའ་དོན། ང་ཡི་སྟོན་པ་ཞི་བདེའི་དེད་དཔོན་ཡིན། ང་ཡི་བླ་མ་ཡིད་བཞིན་ནོར་བུ་ཡིན། ང་ཡི་ཡི་དམ་སྤྱན་རས་གཟིགས་དབང་ཡིན། ང་ཡི་ཕ་མ་བསྟན་འཛིན་རྒྱ་མཚོ་ཡིན། ཁོང་སྐུ་ཚེ་ཡུན་རིང་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་གཞིས་བྱེས་ལྷན་འཛོམས་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་སྨོན་འདུན་དང་བཅས། དོ་དགོང་གི་ལས་རིམ་ཡོངས་སུ་མཇུག་སྒྲིལ་བ་ཡིན། ལྷན་རྒྱས་གཟིམ་འཇག་གནང་དགོས། རྣམ་པ་ཚོ་སྙན་སེང་ཞུ་ཡས་ཤིག་ལ་ཡ། ད་ལྟ་སློབ་གྲྭ་ཁག་གི་སྣེ་ཁྲིད་གནང་མཁན་རྒན་ལགས་ཚོ་སྡིངས་ཆ་སྟེང་ལ་ཕེབས་རོགས་གནང་། ང་ཚོ་མཉམ་ཞུགས་ཀྱི་སྐུ་པར་འདི་སྒྲོན་ཡས་ཡིན། རྒན་ལགས་ཚོ། སྣེ་ཁྲིད་པ་ཚོ་སྡིངས་ཆ་སྟེང་ལ་ཕེབས་རོགས་གནང་། མཉམ་ཞུགས་ཡོད་མཁན་སློབ་ཕྲུག་ཚོ་སྡིངས་ཆ་སྟེང་ལ་ཕེབས་རོགས་གནང་། ང་ཚོ་སྐུ་པར་སྒྲོན་ཡས་ཡིན།